ད་ད་ལྟ་གོང་དུ་དངོས་པོ་བདག་གཞན་གྱི་དབྱེ་བ་མཛད་དགོས་པའི་གི་དགོས་པ་ཟེར་ན་འདྲ་རྒྱུ་མཚན་དེ་མར་ཞུས་གྲུབ་ནས། ད་དེའི་རྒྱུ་མཚན་གྱི་ནང་ལ་སི་ཏུ་འགྲེལ་ཆེན་ནང་གི་ཚིག་བདག་གཞན་དང་འབྲེལ་བའི་བྱ་བྱེད་ཀྱི་ཚིག་ཕན་ཚུན་ཤེད་མཚུངས་པ་ཟེར། འོ་དེ་གི་དོན་དག་དེ་ད་གང་ལ་གང་འཚམ་ཅིག་གོང་དུ་ཞུས་ཡོད་རེད་དེ། ཡིན་ན་ཡང་ད་དུང་གསལ་པོ་ཅིག་ཆགས་ཡོད་མ་རེད། དེ་ཡིན་དུས་ཙང་ནི་ད་དེ་གི་ཤེད་མཚུངས་སྟོབས་མཚུངས་ཀྱི་དོན་དག་དེ་མར་ཞུ་ཡ་ཡིན། ད་དེ་ལ་བདག་གཞན་དང་འབྲེལ་བའི་བྱ་བྱེད་ཀྱི་ཚིག་ཕན་ཚུན་ཤེད་མཚུངས་པ། ད་དེ་ལ་བྱ་བྱེད་ཀྱི་ཚིག་ཟེར་ནས་སི་ཏུ་འགྲེལ་ཆེན་ནང་ལ་ཚིག་བེད་སྤྱོད་བཏང་ཡོད་རེད། ཨ་ནི་དེ་ཡང་ནང་བཞིན་བྱས་ནས་སི་ཏུ་ཞལ་ལུང་ནང་ལ་བྱ་བྱེད་ཀྱི་སྒྲ་ཟེར། དོན་དག་གཅིག་པ་རེད། ད་ལྟ་སྐབས་སུ་བབ་པ་བྱ་བྱེད་ཀྱི་བྱ་བ་གསལ་བྱེད་ཀྱི་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་དང་བྱེད་པ་པོ་གསལ་བྱེད་ཀྱི་སྒྲ། བྱ་བའི་ཡུལ་གསལ་བྱེད་ཀྱི་ཚིག་དང་བྱེད་པ་པོ་གསལ་བྱེད་ཀྱི་ཚིག་ཟེར་ནས་དོན་དག་ལ་བྱ་བྱེད་ཀྱི་ཚིག་ཟེར་ན་འདྲ་བདག་གཞན་གྱི་ཚིག་ཟེར་ན་འདྲ་དོན་དག་གཅིག་པ་རེད། ད་འདི་བྱ་བྱེད་ཀྱི་ཚིག་ཟེར་ན་འདྲ་བདག་གཞན་གྱི་ཚིག་ཟེར་ན་དོན་དག་གཅིག་པ་རེད། བྱ་བྱེད་ཀྱི་སྒྲ་ཟེར་ན་འདྲ་བདག་གཞན་གྱི་སྒྲ་ཟེར་ན་འདྲ་དོན་དག་གཅིག་པ་རེད། དོན་དག་ལ་རྗོད་བྱེད་ཚིག་གི་དངོས་པོ་བདག་གཞན་དེ་བཤད་དེ་གི། ད་འདི་ཕན་ཚུན་ཤེད་མཚུངས་པ་ཟེར་ཡ་དེ། ད་ཞུས་ཡོང་དུས་སི་ཏུ་འགྲེལ་ཆེན་མུ་ཏིག་ཕྲེང་མཛེས་ཁོ་རང་རང་གི་ནང་ལ་ཉིད་ཀྱི་དགོངས་པ་ཉིད་ཀྱིས་གསལ་བར་བྱས་ནས་དཔེར་བརྗོད་དང་བཅས་པ་ད་མར་གསུངས་ཤག་ད་དེ་ཡང་གང་ལ་གང་འཚམ་ཅིག་གསུངས་ཤག་དེ་ཡང་དེ་དུ་དཔེར་ན་བཅར་བར་བྱེད་བཅར་རོ། བཀྲི་བར་བྱེད་བཀྲིའོ་ལྟ་བུ་ད་ལྟ་བའི་སྒྲ་ཡིན་མོད་ཀྱི། ད་དེ་ཚོ་ཆ་ཚང་ཡང་ད་ལྟ་བའི་སྒྲ་ཡིན་ཟེར། བཅར་བར་བྱེད་བཅར་རོ། བཀྲི་བར་བྱེད་བཀྲིའོ་ཟེར་ཡ་དེ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན་ད་ལྟ་བའི་སྒྲ་ཡིན། དུས་ད་ལྟ་བ་བསྟན་གྱི་ཡོད་ཟེར། ཡིན་ན་ཡང་ཟེར། ཨ་ནི་གཟུང་བར་བྱ་གཟུང་ངོ་། གང་བར་བྱ་གང་ངོ་ལྟ་བུ་གཞན་གྱི་སྒྲ་ལ་ཡང་དེ་དང་ཤེད་མཚུངས་ཡོད་པས། ད་དེ་འདུག་བ། ད་ད་ལྟ་ཡིན་མོད་ཀྱི་ཟེར། དགག་སྒྲ་དེ་ག་རེ་བྱས་ནས་བརྒྱབ་རེད་ཟེར་ན། དེ་ལ་འདུག་བ། བཅར་གྱིན་སྣང་ངོ་ཟེར། འདི་བཅར་གྱིན་སྣང་ངོ་ཟེར་ཡ་དེ་དང་། འདི་བཅར་བཞིན་པའོ་ཟེར་ཡ་དེ་དང་། འདི་བཀྲིན་འདུག་འདི་བཀྲི་བཞིན་པའོ་ཟེར། འོ་འདི་ད་དེ་ཡང་ད་ལྟ་བ་རེད་བ། བཅར་གྱིན་སྣང་ངོ་། བཅར་བཞིན་པའོ། བཅར་གྱིན་སྣང་ངོ་ཟེར་དུས་བླ་མའི་གི་མདུན་དུ་བཅར་བ། གོང་མའི་གི་མདུན་དུ་བཅར་བ། དགེ་བའི་བཤེས་གཉེན་གྱི་མདུན་དུ་ཕ། དཔོན་པོ་གི་མདུན་དུ་བཅར་བ་དེ་ལ་ལབ་དགོས་རེད་བ། བཅར་བཞིན་པའོ། ད་འདི་བཅར་ཟེར་དེ་ད། ད་ཡིག་གསར་བསྒྲིགས་ཀྱི་དབང་དུ་བཏང་བཞག་ན་ད་ད་ལྟ་བ་ལ་ག་བོ་བཅར་བཅར་རེད། དེ་སི་ཏུ་འགྲེལ་ཆེན་གྱིས་དེ་རང་བྲིས་བཞག་འདུག་བ། བོད་རྒྱ་ཚིག་མཛོད་ཆེན་མོ་ཡིན་ན་ཡང་སྐྱོར་གྱིན་སྣང་ངོ་ཟེར་ན་རོ་ཞིག་བྲིས་དགོས་ར། ད་ལྟ་བ་ལ། དོན་དག་ལ་ད་ལྟ་བ་རེད། དེ་ཡང་ད་ལྟ་བ་ར། ཕ་གི་དེ་ཡང་ད་ལྟ་བ་ཡིན་ཟེར་སོང་། བཅར་བར་བྱེད་བཅར་རོ། བཀྲི་བར་བྱེད་བཀྲིའོ་ཟེར་བ་དེ་ཡང་ད་ལྟ་བའི་སྒྲ་རེད་འདུག་བ། དེ་ག་ནང་བཞིན་དེ་ཡང་ག་རེ་ད་ལྟ་བའི་སྒྲ་ཆགས་ཏེ་ད་ལྟ་བ་གསལ་བ་བྱེད་ཀྱི་འདུག་བ། དེ་བཀྲི་ཡིན་འདུག་བཀྲི་བཞིན་པའོ་ཟེར་ཡ་དེ་ཡང་ད་ད་ལྟ་བའི་གི་སྒྲ། འདི་བཀྲི་ཡིན་འདུག་བཀྲི་བཞིན་པའོ། བཅར་བཞིན་པའོ་ཟེར་དེ་ད། དུས་ད་ལྟ་བ་སྟོན་པའི་གི་སྒྲ་མཚན་ཉིད་པ་དེ་ཆགས་ཏེ་རྙོག་དྲ་མེད་པ། ད་དེ་གི་བྱ་བ་བྱེད་བཞིན་པ་སྟོན་གྱི་ཡོད་རེད་བ། དེ་ཡིན་པ་སོང་ཙང་དེ་ཚོ་ཡང་ད་ལྟ་བའི་སྒྲ་ཡིན། དེ་མཉམ་དུ་ལ་བཅར་བར་བྱེད་བཅར་རོ། བཀྲི་བར་བྱེད་བཀྲིའོ་ཟེར་ཡ་དེ་ཡང་ད་ལྟ་བའི་སྒྲ་ཡིན། ད་དེ་གཉིས་དེ་ད་ལྟ་བའི་སྒྲ་ཡིན་པ་གཅིག་པ་དེ་ཁྱད་པར་ག་རེ་ཡོད་རེད་ཟེར་ན། ཨ་ནི། འོག་དེ་དང་མ་འདྲ་བ་གོང་མ་དེ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། གཞན་གྱི་སྒྲ་ལ་ཡང་དེ་དང་ཤེད་མཚུངས་ཡོད། ད་འདི་སྒྲ་འདི་ཚོ་ལ་ཤེད་མཚུངས་བཞག་ཡ་ཡོད། ཁོ་རང་དང་། ད་ཤེད་མཚུངས་བཞག་ཡ་ག་འདྲ་རེད་ཟེར་ན། གཟུང་བར་བྱ་གཟུང་ངོ་། གང་བར་བྱ་གང་ངོ་ལྟ་བུ་གཞན་གྱི་སྒྲ་ལ་ཡང་། ད་འདི་བཅར་བར་བྱེད་བཅར་རོ། བཀྲི་བར་བྱེད་བཀྲིའོ་ཟེར་དེ་བདག་གི་སྒྲ་རེད་བ། དངོས་པོ་བདག་གི་སྒྲ་ཆགས་སོང་བ། དེ་ཡང་བཅར་བར་བྱེད་བཅར་རོ་ཟེར། ད་ཁྱེད་རྣམ་པ་གསལ་པོ་གསལ་རྐྱང་ཧ་གོ་འདུག་དོ། ཁ་སང་གོང་དུ་བྱེད་ལས་གསལ་བྱེད་ཀྱི་སྒྲ་རེད་འདུག་བ། ད་འདི་དངོས་པོ་བདག་ལ་ཡང་རྗོད་བྱེད་ཚིག་གི་དངོས་པོ་བདག་ལ་གསུམ་ཡོད་པའི་ནང་ནས་བྱེད་ལས་གསལ་བྱེད་ཀྱི་སྒྲ། བཅར་བར་བྱེད་དོ། བཅར་བར་བྱེད་བཅར་རོ་ཟེར་ནས། སྒྲ་གསུམ་ཡོད་པའི་ནང་ནས་ད་སྒྲ་བརྒྱད་པ་དེ་ཁོང་གིས་བྲིས་མི་འདུག་བ། སྒྲ་འབྲིང་པོ་དང་བསྡུས་པ་རེད་འདུག་བ། དེ་ག་ནང་བཞིན་བྱས་ནས་བཀྲི་བར་བྱ། བཀྲི་བར་བྱེད་དོ། བཀྲི་བར་བྱེད་བཀྲིའོ་ཟེར་ནས་སྒྲ་རྒྱས་འབྲིང་བསྡུས་གསུམ་ཡོད་པའི་ནང་ནས་འབྲིང་པོ་དང་བསྡུས་པ་གཉིས་བེད་སྤྱོད་བཏང་བཞག་འདུག་བ། དོན་དག་ལ་ག་རེ་བྱེད་ལས་གསལ་བྱེད་ཀྱི་སྒྲ་རེད། འདི་བཞི་པོ་དེ་ཆ་ཚང་ག་རེ་བྱེད་ལས་གསལ་བྱེད་ཀྱི་སྒྲ་རེད་འདུག་བ། དེ་ནང་བཞིན་བྱས་ནས་དེ་ལྟ་བུའི་གི་བྱེད་ལས་གསལ་བྱེད་དེ་སྒྲ་ཡིན་པ་སོང་ཙང་དེ་ཚོ་ཆ་ཚང་ག་རེ་ཟེར་ན་རྗོད་བྱེད་ཚིག་གི་དངོས་པོ་བདག་ཆགས་དེ་རེད། དེ་དངོས་པོ་བདག་ཡིན་པ་ནང་བཞིན་བྱས་ནས་ཁྱོད་ཀྱི་ཟླ་བོར་གྱུར་པའི་དངོས་པོ་གཞན་ཡང་བཞག་ཡ་ཡོད་རེད་གསུངས་ནས། གཟུང་བར་བྱ་གཟུང་ངོ་། གང་བར་བྱ་གང་ངོ་ཟེར་ཏེ་དེ་ཡང་རྗོད་བྱེད་ཚིག་གི་དངོས་པོ་གཞན་རེད་འདུག་བ། དེ་དུས་ཚོད་གཞན་གྱི་སྒྲ་ལ་ཡང་དེ་དང་ཤེད་མཚུངས་ཡོད་ཟེར། དེ་དང་ཟེར་དུས་གོང་དུ་བཤད་པ། བཀྲི་བར་བྱེད། ག་རེ་ཟེར། བཅར་བར་བྱེད་བཅར་རོ། བཀྲི་བར་བྱེད་བཀྲིའོ་ཟེར་གི་དེ་རྗོད་བྱེད་ཚིག་གི་དངོས་པོ་བདག་ཅིག་འདུག་བ། དེ་དངོས་པོ་བདག་དེ་དང་ཤེད་མཚུངས་པ་བྱས་ནས། ཤེད་མཚུངས་པ་བཞག་ཡ་ཡོད། ག་རེ་ཡོད་ཟེར་ན་དེ་གཟུང་བར་བྱ་གཟུང་ངོ་། གང་བར་བྱ་གང་ངོ་ཟེར་ནས་གཞན་ཡང་དེ་དང་ཤེད་མཚུངས་པའི་གཞན་བཞག་ཡ་ཡོད་གསུངས། འདི་དངོས་པོ་བདག་དེ་དག་ལ་ཁོ་རང་དང་ཤེད་མཚུངས་པའི་ཨ་ནི་གཞན་བཞག་ཡ་ཡོད་དེ་འདུག་བ། གཟུང་བར་བྱ་གཟུང་ངོ་། དཔེར་ན་བཅར་བར་བྱེད་བཅར་རོ་ཟེར་བ་ནང་བཞིན་བྱས་ནས་གཟུང་བར་བྱ་གཟུང་ངོ་། དེ་འདུག་བཅར་བར་བྱེད་དང་གཟུང་བར་བྱ་གཉིས་ཤེད་མཚུངས་པ་དང་བཅར་རོ་དང་གཟུང་ངོ་གཉིས་ཤེད་མཚུངས་པ། དེ་ག་ན་ད་དེ་ད་ལྟ་ད་དེ་བྱ་ཚིག་ཁ་ཁ་བེད་སྤྱོད་བཏང་ཤེས་དོ། ད་དེ་གོ་བ་ལེན་དགོས་རེད། ད་བྱ་ཚིག་ཁོ་རང་གཅིག་གི་ཐོག་ནས་མར་དཔེར་བརྗོད་འོག་ལ་ཞུ་གི་ཡིན། དེ་ག་ནང་བཞིན་གང་བར་བྱ་ གང་ངོ་ཟེར་ནས་འདི། བཀྲི་བར་བྱེད་བཀྲིའོ་ཟེར་བ་ནང་བཞིན་གང་བར་བྱ་གང་ངོ་ཟེར་ནས་འདི་གཉིས་ཤེད་མཚུངས་ཕན་ཚུན་དངོས་པོ་བདག་གཞན་གཉིས་པོ་དེ་ཤེད་མཚུངས་པ་བྱས་ནས་སྟོབས་མཚུངས་པ་བྱས་ནས་བཞག་ཡ་ཡོད་རེད་གསུངས། དེ་ཡིན་པ་སོང་ཙང་སྔར་སྟོབས་མཚུངས་ཀྱི་བདག་གཞན་དུ་ཟླས་ཕྱེ་བའི་བདག་སྒྲ་གི་ཁོངས་སུ་བསྡུས་ནས་བརྗོད་ཟིན་པས། དེ་ཡིན་དུས་འདི་ཚོ་བཅར་བར་བྱེད་བཅར་རོ་བཅར་བཞིན་པ་འདི་ད་ལྟ་བ་འདི་གོང་དུ་དངོས་པོ་བདག་གཞན་གཉིས་ཀྱི་ཟླས་ཕྱེ་བའི་བདག་སྒྲ་གི་ཁོངས་སུ་བསྡུས་ནས་བརྗོད་ཟིན་པ་ཡིན། ད་ད་ལྟ་སྐབས་སུ་བབ་འདིའི་འོག་འདི་ལ་ག་རེ་ཡིན་ཟེར་ན་དོན་གྱི་བདག་ཅེས་པའི་གི་ཚིག་ཡང་དོན་གྱི་ཐོག་ནས་བསམ་བློ་བཏང་ན་བདག་ཅེས་པའི་གི་ཚིག་གི་ཁོངས་སུ་བསྡུ་གི་ཡོད། འདི་བཅར་གྱིན་སྣང་བཅར་བཞིན་པའོ་བཀྲི་ཡིན་འདུག་བཀྲི་བཞིན་པའོ་ཟེར་ཏེ་བདག་ཅེས་པའི་གི་ཁོངས་སུ་བསྡུ་གི་ཡོད་དེ། ཡིན་ན་ཡང་གཞན་གྱི་སྒྲ་ལ་དེ་དང་ཤེད་མཚུངས་སྦྱར་རྒྱུ་མེད་ཟེར། ད་དེ་དག་ལ་བཅར་གྱིན་སྣང་ངོ་བཅར་བཞིན་པའོ་བཀྲི་ཡིན་འདུག་བཀྲི་བཞིན་པའོ་ཟེར་ཡ་དེ་ལ་ཡང་འདི་དོན་གྱི་དབང་དུ་བཏང་བཞག་ན། དངོས་པོ་བདག་གི་སྒྲ་ཆགས་བསྡད་ཡོད་རེད། དངོས་པོ་བདག་གི་ཚིག་ཆགས་བསྡད་ཡོད་རེད། དངོས་པོ་བདག་གི་ཁོངས་སུ་གཏོགས་ཀྱི་རེད་དེ། ཡིན་ན་ཡང་ཁྱོད་ལ་ཁྱོད་ཀྱི་ཟླ་བོར་གྱུར་པའི། ཁྱོད་ཀྱི་ཟླ་བོར་གྱུར་པའི་གཞན་དེ་གི་སྒྲ་བཞག་ཡ་མེད། དེ་ལ་འདུག་བ། ཤེད་མཚུངས་སྦྱར་རྒྱུ་མེད། སྦྱར་རྒྱུ་མེད་པ་སོང་ཙང་ཨ་ནི་ག་རེ་གསུངས་འདུག་ལྟ་བུ། སྔར་སྨོས་པའི་གི། དེ་འདུག་བ། སྦྱར་རྒྱུ་མེད་པས་གོང་སྨོས་བདག་སྒྲ་གི་ཁོངས་སུ་འདུས་པར་མི་འོས་པས། འོ་ད་དེ་གོང་དུ་སྨོས་པའི་དངོས་པོ་བདག་གི་སྒྲ་ཡི་ཁོངས་སུ་ཨ་ནི་དེ་ཚོ་འདུ་གི་མ་རེད། ད་འདུ་གི་མི་འདུག་བ། ཁ་སང་གོང་དུ་རྗོད་བྱེད་ཚིག་གི་དངོས་པོ་བདག་གི་སྒྲ་མང་པོ་ཞིག་ཞུས་ཡོད་རེད། དེའི་ནང་ལ་འདི་ལྟ་བུ་གི་བཅར་བཞིན་པའོ་བཀྲི་ཡིན་འདུག་བཀྲི་བཞིན་པའོ་ཟེར་ཡ་གི་སྒྲ་གཅིག་ཡང་མེད་བ། དེའི་རིགས་སུ་གྱུར་པ་དེ། དེ་མེད་པའི་རྒྱུ་མཚན་ག་རེ་ཟེར་ན་ཁྱོད་ཀྱི་ཟླ་བོར་གྱུར་པའི་དངོས་པོ་གཞན། ཁྱོད་དང་ཤེད་མཚུངས་པའི་གི་དངོས་པོ་གཞན་བཞག་ཡ་མེད་པའི་རྒྱུ་མཚན་གྱིས་རེད་གསུངས་ནས་དེ་འདུས་པར་ཁོངས་སུ་འདུ་འོས་ཀྱི་མ་རེད། མི་འོས་པ་ག་རེ། བཅར་གྱིན་སྣང་ངོ་བཅར་བཞིན་པའོ་བཀྲི་ཡིན་འདུག་བཀྲི་བཞིན་པའོ་ལྟ་བུ་སྔར་སྨོས་པའི་བདག་སྒྲའི་གི་བྱེད་ཚིག་དེ་རྣམས་ཉིད་བརྗོད་ཚུལ་ཚིག་གྲོགས་ཀྱི་ཁྱད་པར་དང་བཅས་པའི་དཔེར་བརྗོད་པར་བྱའོ། ད་སྔར་བཀོད་པའི་བྱེད་ཚིག་དེ་རེད། བཅར་བར་བྱེད་བཅར་རོ་ཟེར་ཡ་དེ་ཚིག་གྲོགས་གཞན་པ་སྦྱར་ནས། དེ་བཅར་ཟེར་ཡ་དེ་ལ་ཚིག་གྲོགས་གཞན་པ་བཅར་གྱིན་སྣང་ངོ་ཟེར་ནས་དེ་ལ་བཞིན་པའོ་ཟེར། ཡིན་འདུག་བཞིན་པའོ་ཟེར་ནས་དེ་བཀྲི་བར་བྱེད་ཟེར་ཡ་དེ་ལ་བཀྲི་བཞིན་པའོ་ཟེར་ནས་ཚིག་གྲོགས་གཞན་པ་གི་ཐོག་ནས་དཔེར་བརྗོད་ཚིག་གྲོགས་གཞན་པ་ཡི་ཐོག་ནས་བསྒྱུར་ནས་ཨ་ནི་བྱ་བ་བྱེད་བཞིན་པ་ད་ལྟ་བ་སྟོན་བྱེད་ཀྱི་སྒྲ་ལ་འགྲོ་གི་ཡོད་རེད་གསུངས་ནས། འོ་དེ་ཚོ་དེ་འདྲ་ཞིག་འགྲོ་གི་ཡོད་གསུངས། འོ་ད་དེའི་ཐོག་ནས་ད་ཁོང་གིས་ད་ལྟ་གསུང་ཡ་ད་གཙོ་བོ་དེ་ག་རེ་གསུང་གི་རེད། བཅར་གྱིན་སྣང་ངོ་བཅར་བཞིན་པའོ་བཀྲི་ཡིན་འདུག་བཀྲི་བཞིན་པའོ་ཟེར་ཡ་དེ་ཡང་དངོས་པོ་བདག་གཞན་གྱི་ཁོངས་སུ་མ་གཏོགས་པ་ད་ལྟ་བ་ཅིག་བཞག་འདི་འདྲ་བཞག་གི་ཡིན་ཟེར་ནས་ད་ཁོང་གཙོ་བོ་འདི་རེད་བ། ཡིན་ན་ཡང་འདིའི་ཞོར་ལ་ད་ལྟ་སྐབས་སུ་བབ་ང་རང་ཚོ་ལ་དགོས་ཡ་དེ་ག་རེ་དགོས་པ་ཟེར་ན་བདག་གཞན་དང་འབྲེལ་བའི་བྱ་བྱེད་ཀྱི་ཚིག་ཕན་ཚུན་ཤེད་མཚུངས་པ་ཟེར་ཡ་དེ་གི་དོན་དག་དེ་ད་འདིའི་ནང་ནས་གསལ་པོ་བྱས་ནས་གླེང་དགོས་འདུག་བ། འོ་འདུག་བྱས་ནས་ངེས་པར་དུ་མཁྱེན་དགོས་རེད། ད་དེ་ལ་ཡང་བྱ་བྱེད་ཀྱི་སྒྲ་ཟེར་གྱི་འདུག་བ། དེ་བྱ་བྱེད་ཀྱི་སྒྲ་ཟེར་ཡ་དེ་ག་རེ་ཟེར་ན་འདི། བཅར་བར་བྱེད་བཅར་རོ་ཟེར་ཡ་དེ་ག་རེ། བྱེད་པའི་སྒྲ་རེད་ཁྱེད་སོང་། བཀྲི་བར་བྱེད་བཀྲིའོ་ཟེར་ཡ་དེ་ག་རེ། བྱེད་པའི་སྒྲ། ད་གཟུང་བར་བྱ་གཟུང་ངོ་ཟེར་ཡ་དེ་ག་རེ་ཟེར་ན་བྱ་བའི་གི་སྒྲ་ཁྱེད་སོང་། གང་བར་བྱ་གང་ངོ་ཟེར་ཡ་དེ་བྱ་བའི་སྒྲ། བྱ་བའི་སྒྲ་ཟེར་ན་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ། བྱ་ལས་གསལ་བྱེད་ཀྱི་སྒྲ། དེ་དག་ཐམས་ཅད་ག་རེ། བྱེད་ལས་གསལ་བྱེད་ཀྱི་སྒྲ། འདི་འདི་འདི་བྱེད་ཀྱི་སྒྲ་ཟེར་དུས་བྱེད་ལས་གསལ་བྱེད་ཀྱི་སྒྲ་དང་བྱ་ཟེར་ཡ་དེ་བྱ་ལས་གསལ་བྱེད་ཀྱི་སྒྲ། ད་ད་ལྟ་འདི་ལ་ཁོང་གི་དངོས་བསྟན་གྱི་དཔེར་བརྗོད་དབང་དུ་བཏང་ན། བཅར་བར་བྱེད་བཅར་རོ། བཀྲི་བར་བྱེད་བཀྲིའོ་ཟེར་དུས་བྱེད་ལས་གསལ་བྱེད་ཀྱི་སྒྲ་དང་། གཟུང་བར་བྱ་གཟུང་ངོ་། གང་བར་བྱ་གང་ངོ་ཟེར་དུས་བྱ་ལས་གསལ་བྱེད་ཀྱི་སྒྲ། དེ་ལྟ་བུའི་གི་བྱ་ལས་གསལ་བྱེད་ཀྱི་སྒྲ་དང་བྱེད་ལས་གསལ་བྱེད་ཀྱི་སྒྲ་དེ་ཕན་ཚུན་ཤེད་མཚུངས་པ་ཡོད། ཕན་ཚུན་ཕར་ཚུར་འདྲ་པོ་འདྲ་པོ་བཞག་ཡ་ཡོད་ཟེར། ཤེད་མཚུངས་པ་ཟེར་དུས་སྟོབས་འདྲ་པོ་འདྲ་པོ་བཞག་ཡ་ཡོད། ད་དེ་ལ་ཡང་འོ་གོང་གི་གསུངས་པ་དེ་ད་བྱེད་ལས་གཅིག་པོ་ལ་སྦྱར་བཞག་འདུག་བ། ད་ཆ་ཚང་གཅིག་ལ་རྗོད་བྱེད་ཚིག་གི་དངོས་པོ་བདག་ཆ་ཚང་དང་རྗོད་བྱེད་ཚིག་གི་དངོས་པོ་གཞན་ཆ་ཚང་དཔེར་དུ་བཟུང་ནས། ད་ཤེད་མཚུངས་དང་སྟོབས་མཚུངས་ཀྱི་དཔེ་བརྗོད་ན། དཔེར་ན་ཉེན་རྟོག་པས་རྐུན་མ་བཟུང་ཟེར། ད་དེ་དཔེར་བརྗོད་འདིའི་དབང་དུ་བཏང་ན། ད་དེ་ལ་ཡང་ད་བརྗོད་བྱ་དོན་གྱི་དངོས་པོ་བདག་གཞན་ད་ངོས་བཟུང་མི་དགོས་པ་བྱས། ད་རྗོད་བྱེད་ཚིག་གི་དངོས་པོ་བདག་གཞན་དེ་མར་བྲིས་ཡོང་དུས་དེ་ནི་ག་འདྲ་བྲིས་དགོས་རེད། བྱེད་པ་པོ་གསལ་བྱེད་ཀྱི་སྒྲ་དང་། ད་འདིའི་ནང་ལ་བྱེད་པ་གསལ་བྱེད་ཀྱི་སྒྲ་དེ་མི་དགོས་པ་བྱས། བྱེད་པ་གསལ་བྱེད་ཀྱི་སྒྲ་དེ་ག་རེ། འཛིན་བྱེད་ཟེར་བ། བྱེད་པ་གསལ་བྱེད་ཀྱི་སྒྲ་དེ་ད་ད་ལྟ་སྐབས་སུ་བབ་པ་མི་དགོས་པ་བྱས་ཁོ། ད་འདིའི་སྐབས་སུ། བྱེད་པ་པོ་གསལ་བྱེད་ཀྱི་སྒྲ་དང་བྱེད་ལས་གསལ་བྱེད་ཀྱི་སྒྲ། ད་དེ་རྣམ་པ་གཉིས། འདི་ག་རེ། བྱེད་པ་པོ་གསལ་བྱེད་ཀྱི་སྒྲ་གསུམ། ཨ་ནི་འདི་ག་རེ། བྱེད་ལས་གསལ་བྱེད་ཀྱི་སྒྲ་གསུམ་ཟེར། ད་འདི་ག་རེ། འཛིན་པར་བྱེད་པ་པོ། འཛིན་པ་པོ། འཛིན་པོ་ཟེར་དེ་བྱེད་པ་པོ་གསལ་བྱེད་ཀྱི་སྒྲ་གསུམ། འདི་ག་རེ། དངོས་པོ་བདག་རེད་བ། དངོས་པོ་བདག་གསལ་བྱེད་ཀྱི་སྒྲ་རེད། ཁྱེད་སོང་། འདི་བདག་གི་ཚིག་རེད། ཁྱེད་སོང་། བདག་གསལ་བྱེད་ཀྱི་ཚིག་ཆགས་བསྡད་ཡོད་རེད། ཨ་ནི་འཛིན་པར་བྱེད་དོ། འཛིན་པར་བྱེད། འཛིན་ནོ་ཟེར་གསུམ་པོ་དེ་ག་རེ་ཟེར་ན། དེ་ཡང་དངོས་པོ་བདག་གསལ་བྱེད་ཀྱི་ཚིག་ཆགས་བསྡད་ཡོད་རེད། བྱེད་ཀྱི་ཚིག་ཆགས་བསྡད་ཡོད་རེད། ཁྱེད་སོང་། བྱེད་ཚིག་ཆགས་བསྡད་ཡོད་རེད། ད་འདི་བྱེད་ཚིག་བྱེད་ལས་གསལ་བྱེད་ཀྱི་ཚིག་ཆགས་འདུག་དེ་འདིའི་རྗེས་སུ་གཟུང་བར་བྱ་བའི་ཡུལ། གཟུང་བར་བྱ་བ། གཟུང་བྱ་ཟེར་འདི་གསུམ་པོ་དེ། དེ་ལ་ཡང་དང་པོ་གསུམ་པོ་ཅིག་འདུག་བ། འདི་གསུམ་པོ་དེ་ག་རེ་ཟེར་ན། འདི་དངོས་པོ་གཞན་གསལ་བྱེད་ཀྱི་ཚིག་ཆགས་འདུག་དངོས་པོ་གཞན་གསལ་བྱེད་ཀྱི་ཚིག་དངོས་པོ་གཞན་གྱི་ཚིག་ཆགས་འདུག་བྱ་བྱེད་ཀྱི་ཚིག་གཉིས་ཀྱི་ནང་ནས་བྱ་ཡི་ཚིག་ཆགས་འདུག་མཁྱེན་སོང་བ། དེ་ནས་འདིའི་རྗེས་སུ་གཉིས་པ་དེ་ལ། གཟུང་བར་བྱའོ། གཟུང་བར་བྱ། གཟུང་ངོ་ཟེར་འདི་གསུམ་པོ་དེ་ག་རེ་ཟེར་ན། བྱ་ལས་གསལ་བྱེད་ཀྱི་སྒྲ་ཆགས་བསྡད་ཡོད་རེད་བ། དངོས་པོ་གཞན་གྱི་ཚིག་དེ་ཡང་ག་རེ། བདག་གཞན་གཉིས་ཀྱི་ནང་ནས་གཞན་གྱི་ཚིག་ཟེར། བྱ་བྱེད་གཉིས་ཀྱི་ནང་ནས་བྱ་ཡི་ཚིག་ཆགས་བསྡད་ཡོད་རེད། འོ་འདུག་བྱས་ནས་ད་དེ་མཁྱེན་པ་བྱས། ད་དེ་ད་ཤེད་མཚུངས་སྟོབས་མཚུངས་དེ་ཕན་ཚུན་ཤེད་མཚུངས་པ་ཟེར་གི་དང་སྟོབས་མཚུངས་པ། ཤེད་མཚུངས་པ་དང་སྟོབས་མཚུངས་པ་གཉིས་དོན་དག་གཅིག་པ་རེད་བ། ཤེད་མཚུངས་པ་ཟེར་དེ་ལ་ད། དང་པོ་དེ་ནས་མར་ཁ་ཐུག་ཅིག་མར་ཞུས་བཞག་ན། ཁོང་གིས་གསུངས་པ་ནང་བཞིན་ཡར་མར་གཉིས་ཀ་བདག་གཞན་གཉིས་པོ་དེ་ཕན་ཚུན་ཁ་གཏད་དུ་བཞག་ནས་ཨ་ནི་ཤེད་མཚུངས་པ་བརྩིས་ན། དང་པོ་དེ་ལ་བརྩིས་ན་དེ་སྟབས་བདེ་ཡ་འདུག་བ། བྱེད་ལས་གསལ་བྱེད་ཀྱི་སྒྲ་གསུམ་པོ་དེ་དང་བྱ་ལས་གསལ་བྱེད་ཀྱི་སྒྲ་གསུམ་པོ་དེ་ཕན་ཚུན་ཤེད་མཚུངས་པ་ཡོད། ཕན་ཚུན་ད་ག་རེ་ག་རེ་ཤེད་མཚུངས་ཀྱི་རེད་ཟེར་ན། ད་དེ་བྱེ་བྲག་ཏུ་བཀར་ནས་ད་སྒྲ་རྒྱས་འབྲིང་བསྡུས་གསུམ་ཚང་མ་བྱེ་བྲག་ཏུ་བཀར་བཞག་ན། འཛིན་པར་བྱེད་དོ་ཟེར་ཡ་དེ་ག་རེ་དང་ཤེད་མཚུངས་ཀྱི་རེད་ཟེར་ན། གཟུང་བར་བྱའོ་ཟེར་ཡ་དེ་དང་ཤེད་མཚུངས་ཀྱི་རེད། མཁྱེན་སོང་ཨ། ཨ་ནི་གཟུང་བར་བྱའོ་ཟེར་བའི་གི་དེ་འདུག་བ། འཛིན་པར་བྱེད་དོ་ཟེར་བའི་གི་བྱེད་ལས་གསལ་བྱེད་ཀྱི་སྒྲ་ཅིག་འདུག་བ། བྱེད་ཀྱི་ཚིག་དེ་ག་རེ་དང་ཤེད་མཚུངས་ཀྱི་རེད་ཟེར་ན། དེ་བྱ་ལས་གསལ་བྱེད་ཀྱི་བྱ་ཡི་ཚིག་ཨ་ནི་གཟུང་བར་བྱའོ་ཟེར་བ་དེ་དང་མར་ཤེད་མཚུངས་ཀྱི་རེད་གསུངས། གཟུང་བར་བྱའོ་ཟེར་བ་དེ་ག་རེ་དང་ཤེད་མཚུངས་ཀྱི་རེད་ཟེར་ན། འཛིན་པར་བྱེད་དོ་ཞེས་པ་དེ་དང་ཡར་ཤེད་མཚུངས་ཀྱི་རེད་གསུངས། ད་ཁོ་གཉིས་འདྲ་བོ་འདྲ་བོ་གཅིག་པ། སྟོབས་ཆེ་ཆུང་གཅིག་པ་རེད་འདུག་བ། འཛིན་པར་བྱེད་དོ། གཟུང་བར་བྱའོ་དེ། ཁོ་གཉིས་ཀྱི་གཅིག་གི་བྱེད་ལས་སྟོན་པ་དང་གཅིག་གི་བྱ་ལས་སྟོན་པ་རེད་མ་གཏོགས། ཚིག་སྒྲ་དེ་ཤུགས་ཆེ་ཆུང་གཅིག་པ་རེད་འདུག་བ། སྒྲ་དེ་ཤེད་ཆེ་ཆུང་གཅིག་པ་རེད་འདུག་མཚུངས་པ་རེད་འདུག་དེ་འདྲ་ཅིག་ལ་ག་རེ་ལབ་དགོས་རེད། ཤེད་མཚུངས། དེ་ཡང་ག་རེ། ཕན་ཚུན་ཤེད་མཚུངས་ཟེར། ཕན་ཚུན་རེད་བ། ཕར་ཚུར་གཉིས་ཀ་ཤེད་མཚུངས་ཀྱི་འདུག་བ། འོ་འདུག་བྱས་ནས་ད་དེ་ལ་ཤེད་མཚུངས་ཟེར་གི་རེད་ད། ད་ཧ་མ་གོ་མཁན་མི་འདུག་ད་སྒྲ་འབྲིང་པོ་གི་དབང་དུ་བཏང་ན་ཡང་འཛིན་པར་བྱེད་དང་གཟུང་བར་བྱ་གཉིས་པོ་དེ་ཡང་ཕན་ཚུན་ཤེད་མཚུངས་རེད། འཛིན་པར་བྱེད་ཟེར་བའི་གི་བྱེད་ལས་གསལ་བྱེད་ཀྱི་སྒྲ་དེ། བྱེད་ཀྱི་ཚིག་དེ། གཟུང་བར་བྱ་ཞེས་པའི་གི་བྱ་ཡི་ཚིག་དེ། ད་གཉིས་པོ་དེ་ཕན་ཚུན་ཨ་ནི་ཤེད་མཚུངས་ཡིན། འཛིན་པར་བྱེད་དེ་གཟུང་བར་བྱ་དང་ཤེད་ཆེ་ཆུང་གཅིག་པ་བྱས། གཟུང་བར་བྱ་དང་འཛིན་པར་བྱེད། གཟུང་བར་བྱ་ཟེར་བ་དེ་འཛིན་པར་བྱེད་དང་ཡར་ཤེད་མཚུངས་པ་བྱས་ནས། སྟོབས་མཚུངས་པ་བྱས་ནས། ཕན་ཚུན་སྟོབས་མཚུངས་པ་དང་ཤེད་མཚུངས་པ་ཡིན། དེ་གཅིག་པ་རེད་འདུག་བ། ཁོ་གཉིས་སྒྲ་ཤུགས་ཆེ་ཆུང་གཅིག་པ་རེད་འདུག་བ། འོ་དོན་སྟོན་དགོས་ན་ཡང་ཁོ་རང་གཉིས་དོན་སྟོན་པ་ལ་ཤེད་ཆེ་ཆུང་གཅིག་པ་རེད་འདུག་བ། དེ་འདི་ཚིག་དང་དོན་གཉིས་ཀ་གི་ཐོག་ནས་ཤུགས་ཆེ་ཆུང་གཅིག་པ་ཆགས་དེར། སྟོབས་ཆེ་ཆུང་གཅིག་པ་ཆགས་དེར། ཡང་དོན་དག་གཅིག་པ་གཅིག་རྐྱང་སྟོན་གྱི་རེད་ཟེར་གོ་གི་ཡོད་མ་རེད་ད། འདི་འཛིན་པར་བྱེད་ཟེར་དེ་བྱེད་ལས་སྟོན་དགོས་རེད། འདི་གཟུང་བར་བྱ་ཟེར་དེ་བྱ་ལས་སྟོན་དགོས་རེད། ཁ་སང་གོང་དུ་བྱེད་ལས་བྱ་ལས་ཡང་ནས་ཡང་དུ་ཞུས་ཡོད་ར། འདི་ཚོ་དོན་དག་ཁ་ཁ་སྟོན་གྱི་རེད། ཡིན་ན་ཡང་ཁོ་རང་གཉིས་སྟོབས་ཆེ་ཆུང་། སྒྲ་དང་ཚིག་དང་དོན་གཉིས་ཀ་ཡང་སྟོབས་ཆེ་ཆུང་གཅིག་པ་སྟོན་གྱི་འདུག་བ། འདི་ཚོ་ཤེད་མཚུངས་ཟེར། ཕན་ཚུན་ཤེད་མཚུངས། ད་ནི་སྒྲ་བསྡུས་པའི་གི་དབང་དུ་བཏང་ན་བྱེད་ལས་གསལ་བྱེད་ཀྱི་སྒྲ་དང་བྱ་ལས་གསལ་བྱེད་ཀྱི་སྒྲ། སྒྲ་བསྡུས་པའི་གི་དབང་དུ་བཏང་ན་འདི་འཛིན་ཟེར་བ་དེ་ག་རེ་དང་ཤེད་མཚུངས་རེད། གཟུང་དང་གཟུང་ངོ་ཟེར། གཟུང་ངོ་དེ་འཛིན་ནོ་དང་ཤེད་མཚུངས། འདི་ཚོ་འཛིན་ནོ་ཟེར་བའི་གི་བྱེད་ལས་གསལ་བྱེད་ཀྱི་སྒྲ་དེ་དང་། བྱེད་ལས་གསལ་བྱེད་ཀྱི་ཚིག་དེ་ཨ་ནི་གཟུང་ངོ་ཞེས་པའི་གི་ཨ་ནི་བྱ་ལས་གསལ་བྱེད་ཀྱི་ཚིག་ཟེར་ན་འདྲ། བྱ་ལས་གསལ་བྱེད་ཀྱི་སྒྲ་དེ་མཉམ་དུ་ལ་ཕན་ཚུན་ཨ་ནི་ཤེད་མཚུངས་པ་ཡིན། སྟོབས་མཚུངས་པ་ཡིན་ཟེར། འཛིན་ནོ་ཟེར་དུས་དོན་དག་ག་རེ་སྟོན་དགོས་རེད། བྱེད་ལས་གསལ་བ་བྱེད་དགོས་རེད། གཟུང་ངོ་ཟེར་དུས་བྱ་ལས་གསལ་བ་བྱེད་དགོས་རེད། ཁོ་གཉིས་དོན་དག་དེ་ཁ་ཁ་རེད། གཅིག་གིས་བྱེད་ལས་གསལ་བ་བྱེད་པ། གཅིག་གིས་བྱ་ལས་གསལ་བ་བྱེད་པ་རེད། ཡིན་ན་ཡང་ཁོ་གཉིས་སྒྲ་ཡི་ཤེད་སྟོབས་ཆེ་ཆུང་གཅིག་པ་རེད་དོ། འཛིན་ནོ་གཟུང་ངོ་འདི་གཅིག་པ་རེད་དོ། འོ་འདུག་ཅེ་ན་ཕན་ཚུན་ཤེད་མཚུངས་པ་ཟེར་ནས། བདག་དང་གཞན་གཉིས་པོ་དེ་ཕན་ཚུན་ཤེད་མཚུངས་པ། བདག་གཞན་གཉིས་ཀ་ལྟོ་སྦྱར་ནས་དེ་ཁོང་གིས་གཅིག་གསུངས་བཞག་འདུག་བ། འོ་ལྟོ་སྦྱར་ནས་ཁོ་འཛིན་པར་བྱེད་དོ་ཞེས་པ་དེ་ལ་འདི་འདུག་བ། དེ་ལྟ་བུ་གཞན་གྱི་སྒྲ་ལ་ཡང་དེ་དང་ཤེད་མཚུངས་ཡོད་ཟེར། གཞན་གྱི་སྒྲ་ལ་ཡང་དེ་དང་ཤེད་མཚུངས་ཡོད་ཟེར། འཛིན་པར་བྱེད་དོ་ཞེས་པའི་གི་བྱེད་ལས་གསལ་བྱེད་ཀྱི་སྒྲ་དེ་ལ། དངོས་པོ་བདག་གསལ་བྱེད་ཀྱི་སྒྲ་དེ་ལ་ཨ་ནི། དེ་དང་ཤེད་མཚུངས་པའི་དངོས་པོ་གཞན་གསལ་བྱེད་ཀྱི་སྒྲ་ཡང་ཡོད། ག་རེ་བཞག་དགོས་ཟེར་ན་གཟུང་བར་བྱའོ་ཟེར་དེ་བཞག་དགོས་རེད་གསུངས། འཛིན་པར་བྱེད་ཞེས་པའི་གི་དངོས་པོ་བདག་གསལ་བྱེད་ཀྱི་སྒྲ་དེ་ལ་དེ་དང་ཤེད་མཚུངས་པའི་དངོས་པོ་གཞན་གསལ་བྱེད་ཀྱི་སྒྲ་ཡང་བཞག་ཡ་ཡོད། ག་རེ་བཞག་དགོས་རེད། གཟུང་བར་བྱ་ཟེར་ནས་བཞག་ཡ་ཡིན། ཨ་ནི་འཛིན་ནོ་ཞེས་པའི་གི་དངོས་པོ་བདག་གསལ་བྱེད་ཀྱི་སྒྲ་དེ་ལ་དེ་དང་ཤེད་མཚུངས་པའི་དངོས་པོ་གཞན་གསལ་བྱེད་ཀྱི་སྒྲ་ཡང་ཨ་ནི་ཡོད། ག་རེ་བཞག་དགོས་ཟེར་ན་གཟུང་ངོ་ཞེས་པ་དེ་བཞག་དགོས། མར་བརྩིས་ན་ཡང་གཅིག་པ་རེད་བ། དེ་ནས་ཡར་བརྩིས་ན་ཡང་གཅིག་པ་རེད། གཟུང་བར་བྱའོ་ཞེས་པའི་དངོས་པོ་གཞན་གསལ་བྱེད་ཀྱི་སྒྲ་དེ་ལ་དེ་དང་ཁོ་རང་དང་ཤེད་མཚུངས་པའི་གི་ཟླ་བོ་བཞག་ཡ་ཡོད་ར། གང་འཛིན་པར་བྱེད་དོ་ཟེར་ནས་བཞག་དགོས། དེ་ག་ནང་བཞིན་འདི་ལ་འདི་འདི་ལ་འདི་ཟེར་ནས། འོ་དེ་འདྲ་ཅིག་ལ་ག་ལབ་དགོས་རེད། ཤེད་མཚུངས་པ། ད་མ་ཁྱེད་རྣམ་པ་གིས་གཟིགས་པ་དང་ལམ་སང་ཁོ་རང་ཤེད་མཚུངས་པ་ཡིན་པ་དང་སྟོབས་མཚུངས་པ་ཡིན་པ་ལམ་སང་མཁྱེན་ཐུབ་ཀྱི་འདུག་བ། འོ་འདུག་བྱས་ནས་ད་ད་ལྟ་གཙོ་བོ་བྱེད་ལས་དང་བྱ་ལས། གང་ཟེར་ན་བྱེད་ལས་དང་བྱ་ལས་དེ་བྱ་བྱེད་ཀྱི་ཚིག་ཕན་ཚུན་ཤེད་མཚུངས་པ། བདག་གཞན་དང་འབྲེལ་བའི་བྱ་ཚིག་གི་ཚིག་ཕན་ཚུན་ཤེད་མཚུངས་པ་ཟེར་ནས་ད་གཙོ་བོ་འདི་གཉིས་དེ་བསྡུ་དགོས་རེད་བ། དེ། འཛིན་པར་བྱེད་པ་པོ་འཛིན་བྱེད་འཛིན་ནོ་ཟེར་ཡ་དེ་ག་རེའི་ཁོངས་སུ་བསྡུ་དགོས་ཟེར་ན་དངོས་པོ་བདག་གི་ཁོངས་སུ་བསྡུ་དགོས་རེད། གཟུང་བར་བྱའོ་གཟུང་བར་བྱ་གཟུང་ངོ་ཟེར་ཡ་གི་བྱ་ལས་གསལ་བྱེད་ཀྱི་སྒྲ་དེ་དག་ཐམས་ཅད་དངོས་པོ་གཞན་གྱི་ཁོངས་སུ་ཚུར་བསྡུ་དགོས་ཀྱི་རེད་བ། འདི་གཉིས་དེ། བསྡུ་དགོས་དུས་ཙང་གཙོ་བོ་འདི་གཉིས་ལ་བཞག་བྱེད་ལས་གསལ་བྱེད་ཀྱི་སྒྲ་གསུམ་དང་བྱ་ལས་གསལ་བྱེད་ཀྱི་སྒྲ་གསུམ་པོ་དེ་རྒྱས་པ་དེ་རྒྱས་པ་དང་ཤེད་མཚུངས། འབྲིང་འབྲིང་དང་ཤེད་མཚུངས། བསྡུས་པ་བསྡུས་པ་དང་ཤེད་མཚུངས་ཟེར། འོ་འདུག་བཞག་ནས། ད་གང་ཡིན་ཟེར་ན་ད་འདི་སྔ་མ་འདི་ལ་ཡང་ཤེད་མཚུངས་སྟོབས་མཚུངས་བརྩིས་ན་བརྩི་ཡ་ཡོད་རེད། བརྩི་གཅིག་པ་གཅིག་རྐྱང་རེད་ད། ཡིན་ན་ཡང་ད་འདི་ག་རེ་ཟེར་ན་བདག་གཞན་ཁོ་རང་རང་རེད་བ། བདག་གཞན་དང་འབྲེལ་བའི་ཟེར་ནས་ལབ་དགོས་ཡ་ཡོད་མ་རེད། ཁོ་རང་བདག་གཞན་ཁོ་རང་རང་བཞིན་འདི་དེ་རྙོག་དྲ་ཡོད་མ་རེད། འཛིན་པར་བྱེད་པ་པོ་འཛིན་པ་པོ་འཛིན་པོ་ཟེར་དེ་དངོས་པོ་བདག་མཚན་ཉིད་པ་དེ་རེད། གཟུང་བར་བྱ་བའི་ཡུལ་གཟུང་བར་བྱ་བ་གཟུང་བྱ་ཟེར་དེ་དངོས་པོ་གཞན་མཚན་ཉིད་པ་དེ་རེད་བ། དེ་ཡང་བརྗོད་བྱ་དོན་གྱི་དངོས་པོ་བདག་དང་རྗོད་བྱེད་ཚིག་གི་དངོས་པོ་བདག་ནང་ནས་འདི་གསུམ་པོ་དེ་རྗོད་བྱེད་ཚིག་གི་དངོས་པོ་བདག་རེད་བ། འདི་གསུམ་པོ་དེ་རྗོད་བྱེད་ཚིག་གི་དངོས་པོ་གཞན་ཆགས་བསྡད་ཡོད་རེད་བ། ད་ཡིན་ན་ཡང་དེ་ལ་ཡང་ཤེད་མཚུངས་སྟོབས་མཚུངས་བརྩིས་ན་འགྲིག་གི་ཡོད་རེད། ད་དང་པོ་འདིར་ད་དངོས་པོ་བདག་གཞན་གཉིས་པོ་དེ་ཕན་ཚུན་ཤེད་མཚུངས་རྟོགས་སུ་བརྩིས་ན། འཛིན་པར་བྱེད་པ་པོ་ཞེས་བྱེད་པ་པོ་གསལ་བྱེད་ཀྱི་སྒྲ་ཅིག་འདུག་བ། དངོས་པོ་བདག་གསལ་བྱེད་ཀྱི་སྒྲ། བྱེད་པ་པོ་གསལ་བྱེད་ཀྱི་སྒྲ་འདི་ག་རེ་རེད་ཟེར་ན། ག་རེ་དང་ཤེད་མཚུངས་ཟེར་ན། གཟུང་བར་བྱ་བའི་ཡུལ་ཟེར་བ་དང་ཤེད་མཚུངས། གཟུང་བར་བྱ་བའི་ཡུལ་དེ་འཛིན་པར་བྱེད་པ་པོ་དང་ཤེད་མཚུངས། ཁོ་གཉིས་སྟོབས་ཤུགས། སྒྲ་དང་ཚིག་དང་དོན་གཉིས་ཀ་ཡི་ཚིག་གི་དོན་སྟོན་ཡོང་དུས་སྒྲ་ཡི་ཤུགས་ཆེ་ཆུང་དེ་གཅིག་པ་རེད་འདུག་བ། དེ་འཛིན་པར་བྱེད་པ་པོ་ཟེར་དུས་ཤིན་ཏུ་རྒྱས་པ་དེ་རེད་བ། གཟུང་བར་བྱ་བའི་ཡུལ་ཟེར་དུས་ཤིན་ཏུ་རྒྱས་པ་དེ་རེད། བྱེད་པ་པོ་གསལ་བྱེད་ཀྱི་སྒྲ། དེ་དུས་དེ་ལ་བྱེད་པ་པོ་འདུག་བ། དེ་ལ་བྱ་བའི་ཡུལ་འདུག་བ། དེ་ལ་འཛིན་པར་འདུག་བ། དེ་ལ་གཟུང་བར་འདུག་བ། ཁོ་གཉིས་སྒྲ་ཤེད་ཆེ་ཆུང་གཅིག་པ་རེད། དེ་ཤེད་མཚུངས་ཟེར་དེ་གཅིག་པ་འདུག་བ། དེ་དུས་ཙ་ནི་ཁོ་འཛིན་པར་བྱེད་པ་པོ་ཞེས་པའི་གི་དངོས་པོ་བདག་དེ་ལ་ནི་དེ་འདུག་བ། གཞན་གྱི་སྒྲ་ལ་ཡང་དེ་དང་ཤེད་མཚུངས་པ་ཡོད་རེད། ཤེས་སོང་། འཛིན་པར་བྱེད་པ་པོ་ཞེས་པའི་གི་དངོས་པོ་བདག་གི་སྒྲ་དེ་ལ་ཨ་ནི། དེའི་ཟླ་བོར་གྱུར་པའི་དེའི་ཁ་གཏད་དུ་གྱུར་པའི་གཞན་གྱི་སྒྲ་དེ་ལ་ཡང་དངོས་པོ་གཞན་གྱི་སྒྲ་དེ་ལ་ཡང་ཨ་ནི་ཤེད་མཚུངས་བཞག་ཡ་ཡོད་ཁོ་རང་དང་། དེ་ག་ནང་བཞིན་འཛིན་པ་པོ་ཞེས་པ་དེ་དང་ཨ་ནི་གཟུང་བར་བྱ་བ་ཟེར་ཡ་གཉིས་དེ་ཡང་ཕན་ཚུན་ཤེད་མཚུངས་གཅིག་པ་རེད་འདུག་བ། ཤེད་མཚུངས་པ་ཡོད། དེ་ག་ནང་བཞིན་འཛིན་པོ་ཟེར་ཡ་དེ་དང་གཟུང་བྱ་ཟེར་བ་གཉིས་ཕན་ཚུན་ཤེད་མཚུངས། སྒྲ་གཉིས་དེ་ཤུགས་ཆེ་ཆུང་གཅིག་པ་རེད་འདུག་བ། འཛིན་པོ་ཟེར་དུས་སྒྲ་བསྡུས་པ་དེ་རེད། བྱེད་པ་པོ་གསལ་བྱེད་ཀྱི་སྒྲ་བསྡུས་པ་དེ་རེད། གཟུང་བྱ་ཟེར་དུས་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་བསྡུས་པ་དེ་རེད་བ། དེ་དུས་འཛིན་པོ་གཟུང་བྱ་ཤེད་མཚུངས་ཀྱི་འདུག་བ། འཛིན་པ་པོ་སྒྲ་འབྲིང་དེ་རེད། གཟུང་བར་བྱ་བ་སྒྲ་འབྲིང་དེ། དེ་འཛིན་པ་པོ་གཟུང་བར་བྱ་བ་ཟེར་དུས་ཤེད་མཚུངས་ཀྱི་འདུག་བ། སྒྲ་གཉིས་པོ་དེ་སྟོབས་མཚུངས་ཀྱི་འདུག་བ། དེ་ལ་ག་རེ་ལབ་དགོས་རེད། ཕན་ཚུན་ཤེད་མཚུངས། བདག་གཞན་ཕན་ཚུན་ཤེད་མཚུངས། བྱ་བྱེད་ཀྱི་ཚིག་ཕན་ཚུན་ཤེད་མཚུངས་ཟེར། ད་དེ་ལ་བྱ་བྱེད་ཀྱི་ཚིག་ཟེར་དུས། བྱ་བའི་ཚིག་ཟེར་དུས། དེ་འདུག་བ། བྱ། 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 ཚང་མ་ལ་བྱ་ཡོད་རེད་ད། བྱ། བྱ། ད་དེ་ལ་བྱ་བསྡུས་བཞག་རེད་བ། དེ་གཟུང་བར་བྱའོ། གཟུང་བར་བྱའོ་ཟེར་བྱ་བསྡུས་བཞག་འདི་ཚོ་ནི་བྱ་ཚང་མ་ལ་བྱ་ཡོད་པ་སོང་ཙང་འོག་དེ་ལ་དངོས་པོ་གཞན་གསལ་བྱེད་ཀྱི་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་གསུམ་པོ་དེ་དང་བྱ་ལས་གསལ་བྱེད་ཀྱི་སྒྲ། འདི་གསུམ་པོ་འདི་ལ་ཚང་མ་ལ་བྱ་བྱ་བྱ་ཡོད་པ་སོང་ཙང་འདི་ལ་ག་རེ་ལབ་དགོས་རེད་ཟེར་ན། བྱ་ཡི་ཚིག་ཟེར། བྱ་བྱེད་ཀྱི་ཚིག་ཟེར་ན་དང་པོ་བྱ་ཡི་ཚིག་དེ་རེད། བྱ་ཡི་ཚིག་ཟེར་དུས། བྱ་ལས་ཀྱི་ཚིག་ཟེར་བའི་དོན་དག་རེད། བྱ་བའི་ཡུལ་གྱི་ཚིག་དང་བྱ་ལས་ཀྱི་ཚིག་ཟེར་ན་ག་རེ་ལ་གོ་ན་ཡང་འགྲིག་གི་ཡོད་རེད། ད་དེ་སྔོན་མ་དེ་ལ། འཛིན་པར་བྱེད་པ་པོ་ཟེར་འདུག་བ། འཛིན་པར་བྱེད་པ་པོ་ཟེར་བྱེད་འདུག་བ། དེ་ལ་ཡང་འཛིན་པ་པོ་འཛིན་པོ་འདི་བསྡུས་བཞག་རེད། དོན་དག་ལ་འཛིན་པར་བྱེད་པ་པོ་ཞེས་ཡོད་རེད། ཨ་ནི་འཛིན་པར་བྱེད་དོ། འཛིན་པར་བྱེད་ཟེར་ནས་དེ་ལ་བྱེད་བྱེད་བྱེད་འདུག་བ། དེ་ཡིན་པ་སོང་ཙང་དེ་ག་རེ་བྱེད་ཀྱི་ཚིག་ཟེར་རེད། ཚང་མ་ལ་འདི་དངོས་པོ་བདག་ཐམས་ཅད་ལ་བྱེད་ཀྱི་ཚིག་ཟེར་དགོས་རེད། དངོས་པོ་གཞན་ཐམས་ཅད་ལ་ག་རེ་ལབ་དགོས་རེད། བྱ་ཡི་ཚིག་ཟེར་ནས། བྱ་ཚིག་དང་དེ་བྱ་བྱེད་ཀྱི་ཚིག་ཕན་ཚུན་ཟེར། ད་དེ་ད་གི་གོང་དུ་ད་བདག་གཞན་གྱི་དགོས་པ་བཤད་དུས་སྐབས་སུ་བྱ་བྱེད་ཀྱི་ཚིག་ཟེར་དེ་འགྲེལ་བཤད་ཞུ་དགོས་དུས། མཚན་གཞི་དེ་བཀར་ས་མེད་དུས་ཅག་གསུང་གི་འདུག་བ། ད་དེ་འདྲའི་མཚན་གཞི་དེ་བཀར་ནས་ཞུས་བཞག་ན་བྱ་བྱེད་ཀྱི་ཚིག་ཟེར། དོན་དག་ལ་བདག་གཞན་གྱི་ཚིག་དང་བྱ་བྱེད་ཀྱི་ཚིག་གཉིས་པོ་དེ་དོན་དག་གཅིག་པ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས། ཁྱེད་རྣམ་པ་ད་དེ་འདི་འདྲའི་ཅིག་ནས་མཁྱེན་ཡ་དེ་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ག་རེ་རེད་ཟེར་ན་ཕན་ཚུན་ཤེད་མཚུངས་ཟེར་ཡ་དེ་ཁོ་རང་བདག་དང་གཞན་གཉིས་པོ་དེ་ཕན་ཚུན་ཤེད་མཚུངས། འོ་དེ་འདྲ་བཞག་ཡ་ཡོད་པ། དེ་འདྲ་ཅིག་ལ་ད་ཤེད་མཚུངས་ཟེར། ཧ་མ་གོ་མཁན་མི་འདུག་བ། ད་ཡང་བདག་བདག་ནང་ཕན་ཚུན་ཤེད་མཚུངས་དང་གཞན་གཞན་ནང་ཕན་ཚུན་ཤེད་མཚུངས་ཟེར། འོ་དེ་འདྲ་ཅིག་ནས་བཞག་ན་ཡང་འགྲིག་གི་རེད། ད་བདག་བདག་ནང་ཕན་ཚུན་ཤེད་མཚུངས་དེ་ལ་ཡང་དཔེར་ན་བྱེད་ལས་གསལ་བྱེད་ཀྱི་སྒྲ་དེ་ལ་དབང་དུ་བཏང་ན་ཡང་ཁོ་བྱེད་ལས་གསལ་བྱེད་ཀྱི་སྒྲ་གསུམ་ཡོད་རེད་བ། བྱེད་ལས་གསལ་བྱེད་ཀྱི་སྒྲ་དང་པོ་གཉིས་པ་གསུམ་པ། འདི་གསུམ་པོ་དེ་ག་རེ་ཡིན་ཟེར་ན་ཤེད་མཚུངས་ཡིན། འཛིན་པར་བྱེད་དོ། འཛིན་པར་བྱེད། འཛིན་ནོ་ཟེར་དུས་ཁོ་གསུམ་པོ་དེ་སྒྲ་ཤུགས་ཆེ་ཆུང་། སྒྲ་སྟོབས་ཤུགས་ཆེ་ཆུང་ཤེད་ཆེ་ཆུང་ག་རེ་ཡིན་ཟེར་ན་མཚུངས་པ་གཅིག་པ་གཅིག་རྐྱང་ཡིན། འཛིན་པར་བྱེད་དོ་ཟེར་ན་འདྲ། འཛིན་པར་བྱེད་ན་ཟེར། འཛིན་པར་བྱེད་ཟེར་ན་འདྲ། འཛིན་ནོ་ཟེར་དུས་དོན་དག་སྟོན་ཡ་གཅིག་པ་གཅིག་རྐྱང་སྟོན་གྱི་རེད་བ། ཁོ་སྒྲ་རྒྱས་འབྲིང་བསྡུས་གསུམ་ཁྱད་པར་རེད་མ་གཏོགས་གསུམ་ཀ་གི་ཡང་བྱེད་ལས་སྟོན་པ་ལ་ཤུགས་ཆེ་ཆུང་གཅིག་པ་གཅིག་རྐྱང་རེད། ཤེད་ཆེ་ཆུང་གཅིག་པ་གཅིག་རྐྱང་། སྟོབས་ཆེ་ཆུང་གཅིག་པ་གཅིག་རྐྱང་རེད་བ། དེ་ཡིན་དུས་ཙང་ནི་འདི་གསུམ་པོ་འདི་ག་རེ་ཡིན་ཟེར་ན་ཨ་ནི་ཤེད་མཚུངས་ཡིན། ཁོ་རང་བྱེད་ལས་གསལ་བྱེད་ཀྱི་སྒྲ་ཤེད་མཚུངས་ཡིན། ཕན་ཚུན་ཤེད་མཚུངས་ཟེར་ཡང་། འཛིན་པར་བྱེད་དོ་གི་གོ་ས་ལ་འཛིན་པར་བྱེད་འགྲོ་གི་རེད། འཛིན་པར་བྱེད་ཀྱི་གོ་ས་ལ་འཛིན་ནོ་འགྲོ་གི་རེད། འཛིན་ནོ་གི་གོ་ས་ལ་འཛིན་པར་བྱེད་འགྲོ། གཅིག་གི་གོ་ས་ལ་གཅིག་འགྲོ་བཞག་གི་རེད་བ། དེ་ཡིན་པ་སོང་ཙང་དེ་ཕན་ཚུན་ཤེད་མཚུངས་ཡིན། འོ་འདུག་བྱས་ནས་དེ་ག་ནང་བཞིན་ད་ཡང་འདིའི་འོག་གི་བྱ་ལས་གསལ་བྱེད་ཀྱི་སྒྲ་གསུམ་པོ་དེ་བ་ནི་གཟུང་བར་བྱའོ། གཟུང་བར་བྱ། གཟུང་ངོ་ཟེར། འདི་གསུམ་པོ་དེ་ཡང་ཕན་ཚུན་ཤེད་མཚུངས་ཡིན་ཟེར་སོ། ནང་ཕན་ཚུན་རེད། ད་བདག་གཞན་གཉིས་ཀྱི་ནང་ནས་ཡང་གཞན་ཁོ་རང་ནང་ཕན་ཚུན་བྱེད་ལས་བྱ་ལས་གསལ་བྱེད་ཀྱི་སྒྲ་གསུམ་འདུག་འདི་གཟུང་བར་བྱའོ་ཟེར་ན་འདྲ། གཟུང་བར་བྱ་ཟེར་ན་འདྲ། གཟུང་ངོ་ཟེར་ན་དོན་དག་གཅིག་པ་གཅིག་རྐྱང་རེད་བ། ཁོ་གསུམ་པོ་ཡི་གི་དོན་དག་སྟོན་ཡ་ལ་གཅིག་པ་གཅིག་རྐྱང་སྟོན་དགོས་རེད། དོན་དག་ག་རེ་སྟོན་དགོས་རེད། བྱ་ལས་གསལ་བ་གཅིག་དགོས་རེད། བྱ་ལས་སྟོན་དགོས་རེད། བྱ་ལས་སྟོན་པ་ལ་གཅིག་པ་གཅིག་རྐྱང་རེད། ཤུགས་ཆེ་ཆུང་གཅིག་པ་གཅིག་རྐྱང་རེད། གཟུང་བར་བྱའོ་ཟེར་ཡ་དེ་གི་ཡང་བྱ་ལས་དམིགས་བསལ་གཅིག་བསྟན། ཤུགས་ཆེན་པོ་བསྟན་ཡ་དང་། གཟུང་བར་བྱ་ཟེར་ཡ་དེ་ཡང་བྱ་ལས་དེ་ཞེ་དྲག་མ་སྟོན་པ། གཟུང་ངོ་ཟེར་དུས་བྱ་ལས་དེ་ཉམ་ཆུང་ཆུང་ཞིག་སྟོན་པ་དེ་འདྲ་མ་ཡིན་པ་བྱས་ནས། ཚང་མ་གི་བྱ་ལས་སྟོན་པ་ཡིན་ན་སྟོན་མཉམ་ཡིན་པ། མི་སྟོན་པ་ཡིན་ན་མི་སྟོན་པ་མཉམ་པ་ཡིན་པ། ཡོད་མཉམ་མེད་མཉམ་ཟེར་ཡ་ཅིག་ཡོད་པ། དེ་ནང་བཞིན་བྱས་ནས་ཚང་མ་གི་ཡང་བྱ་ལས་བསྟན་ན་བསྟན་མཉམ། མི་བསྟན་ན་མི་བསྟན་མཉམ་ཟེར་ནས་ཚང་མ་གི་བྱ་ལས་བསྟན་པ་མཉམ་པ་ཡིན། བྱ་ལས་བསྟན་པ་ལ་ཤུགས་ཆེ་ཆུང་གཅིག་པ་ཡིན་ཟེར་རེད། དེ་གསུམ་པོ་དེ། དེ་ཡིན་པ་སོང་ཙང་དེ་ལ་ག་རེ་ལབ་པ་རེད། ཤེད་མཚུངས། འོ་འདུག་བཞིན་ད་ཁོ་བྱེ་བྲག་ཏུ་བཀར་ན་འདུག་བྱས་ནས་བཞག་དགོས་རེད་བ། དེ་ག་ནང་བཞིན་ད་དེ་གི་རིགས་བསྒྲེས་ནས་འཛིན་པར་བྱེད་པ་པོ། འཛིན་པ་པོ། འཛིན་པོ་ཟེར་ནས་དངོས་པོ་བདག་གསལ་བྱེད་ཀྱི་སྒྲ་གསུམ་པོ་ཅིག་འདུག་བ། བྱེད་པ་པོ་གསལ་བྱེད་ཀྱི་སྒྲ་གསུམ་པོ་དེ། དེ་ཡང་ག་རེ་ཡིན་ཟེར་ན་ཤེད་མཚུངས་པ་ཡིན། འཛིན་པར་བྱེད་པ་པོ། འཛིན་པ་པོ། འཛིན་པོ་ཟེར་ཏེ་སྒྲ་རྒྱས་འབྲིང་བསྡུས་གསུམ་ཁྱད་པར་རེད་མ་གཏོགས་དེ་གསུམ་ཀ་གི་ཡང་བྱེད་པ་པོ་གསལ་བར་བྱེད་པ་ལ་གཅིག་པ་གཅིག་རྐྱང་རེད་གསུངས། གཅིག་གིས་གསལ་ཐུབ་ལ་གཅིག་གིས་གསལ་མ་ཐུབ། གཅིག་ འདྲའི་གི་ཤུགས་ཆེ་ཆུང་གི་ཁྱད་པར་མེད་པ། ཤེད་ཆེ་ཆུང་གི་ཁྱད་པར། སྟོབས་ཆེ་ཆུང་ཁྱད་པར་མེད་པ། སྟོབས་མཚུངས་པ་ཡིན། བྱེད་པ་པོ་གསལ་བར་བྱེད་པ་ལ་ཁོང་ཚོ་གསུམ་ཀ་ཡང་གཅིག་པ་གཅིག་རྐྱང་། ཚང་མ་གིས་བྱེད་པ་པོ་གསལ་བར་བྱེད་པ་གཅིག་པ་ཡིན། གསལ་བར་བྱེད་པ་མཉམ་པ་ཡིན་ཟེར། དེ་ཡིན་པ་སོང་ཙང་འདི་གསུམ་པོ་དེ། བྱེད་པ་པོ་གསལ་བྱེད་ཀྱི་སྒྲ་འདི་རྒྱས་འབྲིང་བསྡུས་གསུམ་པོ་དེ་ཤེད་མཚུངས་ཡིན་ཟེར། དེ་ག་ནང་བཞིན་གཟུང་བར་བྱ་བའི་ཡུལ། གཟུང་བར་བྱ་བ། གཟུང་བྱ་ཟེར་འདི་གསུམ་པོ་དེ་ཡང་སྒྲ་ཤེད་མཚུངས་ཆགས་འདུག་ནང་ཕན་ཚུན་ཤེད་མཚུངས་གང་ཡིན་ཟེར་ན། འདི་གསུམ་ཀ་གིས་ཡང་ག་རེ་གསལ་བར་བྱེད་ཀྱི་ཡོད་ཟེར་ན། བྱ་བའི་ཡུལ་གསལ་བར་བྱེད་ཀྱི་ཡོད། བྱ་བའི་ཡུལ་གསལ་བར་བྱེད་པ་ལ་འདི་གསུམ་ཀ་ཡང་གཅིག་པ་གཅིག་རྐྱང་ཆགས་འདུག་སྟོབས་ཆེ་ཆུང་གཅིག་པ། ཤེད་ཆེ་ཆུང་གཅིག་པ་རེད། འདི་ཡིན་ཙང་ནི་ཁ་ཤས་ཀྱིས་གསལ་ལ་ཁ་ཤས་མི་གསལ་ལ་ཡོད་མ་རེད། ད་རྒྱས་འབྲིང་བསྡུས་གསུམ་སོ་སོ་སྐབས་ཐོག་བེད་སྤྱོད་བཏང་ཡ་རེད་མ་གཏོགས་གཅིག་པ་གཅིག་རྐྱང་ཆགས་འདུག་བ། དེ་དུས་འདི་གསུམ་པོ་འདི་ཨ་ནི་ག་རེ་ཟེར་ན་ནང་ཕན་ཚུན་གསུམ་ཀ་ཡང་གཅིག་གི་གོ་ས་ལ་ཡང་གཅིག་འགྲོ་གི་ཡོད་རེད། ད་འདི་ཡིན་དུས་ཙང་ནི་འདི་གསུམ་པོ་འདི་ཤེད་མཚུངས་ཡིན་ཟེར་ནས་སྒྲ་ཤེད་མཚུངས། འོ་དེ་དུས་སྒྲ་ཤེད་མཚུངས་སྟོབས་མཚུངས་བཤད་སྟངས་རྣམ་པ་གཉིས་ཆགས་སོང་བ་ད། གོང་དུ་བདག་གཞན་གཉིས་སྦྱར་ནས་སྒྲ་ཤེད་མཚུངས་བཤད་ཡ་གཅིག་དང་། ཨ་ནི་ཁོ་རང་ཡང་འདི་སྒྲ་རྒྱས་འབྲིང་བསྡུས་གསུམ་པོ་དེ་ནང་ཕན་ཚུན་ཤེད་མཚུངས་བཤད་གཉིས་ཆགས་སོང་བ། ད་ཡང་ད་དུང་ཤེད་མཚུངས་སྟོབས་མཚུངས་ད་དུང་གསུམ་པ་ཅིག་ཞུས་པ་ཡིན་ན། ད་ག་རེ་ཆགས་བསྡད་ཡོད་ཟེར་ན། དེ་ཡང་འདི་སྒྲ་གསུམ་པོ་བྱེད་ལས་གསལ་བྱེད་ཀྱི་སྒྲ་གསུམ་པོ་དེ་དང་འདི་མ་ཡིན་པ་བྱས། ད་བྱེད་ལས་གསལ་བྱེད་ཀྱི་སྒྲ་དེ་དང་བྱེད་པ་པོ་གསལ་བྱེད་ཀྱི་སྒྲ་གཉིས་པོ་དེ་ཡང་ཤེད་མཚུངས་སྦྱར་ནས། ཡིན་ཡང་དེ་དངོས་པོ་དག་ནང་ཕན་ཚུན་རེད་དེ། ཡིན་ན་ཡང་འདི་བྱེད་པ་པོ་གསལ་བྱེད་ཀྱི་སྒྲ་རེད་བ། འདི་བྱེད་ལས་གསལ་བྱེད་ཀྱི་སྒྲ་རེད་བ། དེ་ཡིན་ཙང་ནི་ཁོ་གཉིས་པོ་དེ་ཡང་ཤེད་མཚུངས་ཡིན། དཔེར་ན་འཛིན་པར་བྱེད་པ་པོ་ཟེར་ཡ་དེ་དང་འཛིན་པར་བྱེད་དོ་ཟེར་ཡ་གཉིས་དེ་ཤེད་མཚུངས་ཀྱི་ཡོད་ཟེར། ད་ཤེད་མཚུངས་ཡོད་ཟེར་དུས་ད་གི་གོང་དུ་འཛིན་པར་བྱེད་དོ། འཛིན་པར་བྱེད། འཛིན་ནོ་ཟེར་འདི་གསུམ་པོ་དེ་ཤེད་མཚུངས་ཟེར་དུས་དེ་གཅིག་པ་གཅིག་རྐྱང་འགྲོ་གི་རེད་བ། ད་དེ་གཉིས་གཅིག་པ་གཅིག་རྐྱང་ད་མ་རེད། སྒྲ་མཚུངས་ཀྱི་ཡོད་ཟེར། དེ་ད་རང་རེད་བ། འཛིན་པར་བྱེད་པ་པོ་ཟེར་ཡ་དེ་ནང་ལ་ག་རེ་ཡོད་རེད། དོན་དག་ལ་འཛིན་པར་བྱེད་དོ་ཟེར་བྱེད་ལས་ཀྱི་ཐོག་ནས་མར་སྨོས་བཞག་ཡོད་རེད་བ། འཛིན་པར་བྱེད་ཟེར་བསྡད་འདུག་བ། དེ་ལ་པ་པོ་ཅིག་སྦྱར་བཞག་དུས་ཁོ་བྱེད་པ་པོ་སྟོན་འགྲོ་གི་རེད། དེ་ལ་དོ་གཅིག་པོ་བཞག་བཞག་དུས་ཨ་ནི་བྱེད་ལས་སྟོན་འགྲོ་གི་རེད་བ། དོན་དག་ལ་ག་རེ། འདི་འཛིན་པར་བྱེད་པ་པོ་ཟེར་དུས་འཛིན་པར་བྱེད་ཟེར་ནས་འདུག་བ། དེ་ཡིན་དུས་ཙང་ནི་འཛིན་པར་བྱེད་དོ་ཟེར་བ་དེ་དང་འཛིན་པར་བྱེད་པ་པོ་ཟེར་གཉིས་དེ་ཤེད་མཚུངས་ཀྱི་ཡོད། ཁོ་སྒྲ་འདྲ་པོ་ཡིན་ཟེར། ད་དེ་བཤད་སྟངས་ཅིག་རེད། ད་གི་གོང་དུ་ཅིག་བཤད་སོང་བ། འོ་དེ་ད་དེ་གསུམ་པ་དེ་ད་ཤེད་མཚུངས་སྟོབས་མཚུངས་ད་ཐ་མ་དེ་རེད། ཐ་མ་བཤད་སྟངས་ཐ་མ་དེ་ལབ་དགོས་མ་རེད། ད་བཤད་བཞག་ན་འགྲིག་གི་རེད་བ། ད་ཅིག་ཁོ་བློ་གྲོས་ཀྱི་རྩལ་རྒྱས་འགྲོ་གི་རེད་བ། ད་གཙོ་བོ་དེ་དང་པོ་དང་གཉིས་པ་གཉིས་དེ་རེད། ད་དེ་ག་ནང་བཞིན་འདི་འཛིན་པ་པོ་ཟེར་ཡ་དེ་དང་འདི་འཛིན་པར་བྱེད་ཟེར་བ་གཉིས་དེ་ཤེད་མཚུངས་ཀྱི་ཡོད། འདི་འཛིན་པོ་ཟེར་ཡ་དེ་དང་འདི་འཛིན་ནོ་ཟེར་ཡ་གཉིས་པོ་དེ་ཤེད་མཚུངས་ཀྱི་ཡོད་ཟེར། འོ་འདུག་བྱས་ནས་དེ་ག་ནང་བཞིན་འདི་གཟུང་བར་བྱ་བའི་ཡུལ་ཟེར་ཡ་དེ་དང་འདི་གཟུང་བར་བྱའོ་ཟེར་ཡ་གཉིས་དེ་ཤེད་མཚུངས་ཀྱི་ཡོད། འདི་དངོས་པོ་གཞན་ནང་ཕན་ཚུན་ཤེད་མཚུངས། འདི་གཟུང་བར་བྱ་བ་ཟེར་ཡ་དེ་དང་འདི་གཟུང་བར་བྱ་ཟེར་ཡ་གཉིས་ནི་ཤེད་མཚུངས་ཀྱི་ཡོད། འདི་གཟུང་བྱ་ཟེར་ཡ་དེ་དང་འདི་གཟུང་ངོ་ཟེར་ཡ་གཉིས་པོ་དེ་ཤེད་མཚུངས་ཀྱི་ཡོད་ཟེར། སྒྲ་འདྲ་བོ་འདྲ་བོ་ཆགས་བསྡད་ཀྱི་ཡོད་ཟེར། ད་འདི་གི་སྒྲ་འདྲ་བོ་འདྲ་བོ་ཆགས་པ་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ག་རེ་ལབ་དགོས་རེད། ཤེད་མཚུངས་ཟེར། དོན་དག་ལ་ག་རེ། འདི་འཛིན་པར་བྱེད་པ་པོ། འཛིན་པ་པོ། འཛིན་པོ་ཟེར་དུས་དོན་དག་ཚང་མ་འདི་ཚོ་ཆ་ཚང་ཡང་ག་རེ་གི་ཐོག་ནས་དེ་ག་ནང་བཞིན་བྱས་ནས་དེ་ལ་འཛིན་བྱེད་ཟེར་ནས་བྱེད་པ་གསལ་བྱེད་ཀྱི་སྒྲ་ཅིག་སྦྱར་བཞག་ན་ཡང་འགྲིག་གི་རེད། གོང་དུ་ད་འཛིན་པར་བྱེད་པ་ཟེར་བ་བརྒྱད་པ་དེ། འཛིན་བྱེད་ཟེར་ནས། འོ་འཛིན་བྱེད་ཟེར། དོན་དག་ལ་འདི། བྱེད་པ་གསལ་བྱེད་ཀྱི་སྒྲ་དང་བྱེད་པ་པོ་གསལ་བྱེད་ཀྱི་སྒྲ་ཐམས་ཅད་ཡང་ག་རེའི་ཐོག་ནས་བརྗོད་བཞག་ཡོད་རེད་ཟེར་ན། བྱེད་ལས་ཀྱི་ཐོག་ནས་བརྗོད་བཞག་ཡོད་རེད་ཟེར། བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་དང་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་ཐམས་ཅད་ག་རེའི་སྒོ་ནས་བརྗོད་བཞག་ཡོད་རེད་ཟེར་ན། བྱ་ལས་ཀྱི་ཐོག་ནས་གཙོ་བོ་ཅིག་བརྗོད་བཞག་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་གསུངས། འདི་ཡིན་པ་སོང་ཙང་འདི་ལ་བྱ་ལས་ཀྱི་སྒྲ། བྱ་ལས་གསལ་བྱེད་ཀྱི་སྒྲ་དེ་སླེབས་འདུག་བ། གཟུང་བར་དེ་འདུག་བ། གཟུང་བར་བྱ་དེ་འདུག་བ། གཟུང་བར་བྱ་འདུག་བ། འོ་དེ་ཡིན་དུས་ཙང་ནི་དེ་གཟུང་བར་བྱ་འདི་མཉམ་དུ་ཚུར་བསྡུས་བཞག་རེད་བ། དེ་ཡིན་དུས་ཙང་ནི་དེ་ཤེད་མཚུངས་སྟོབས་མཚུངས་ད་ལྟ་རྩི་སྟངས་གསུམ་པ་དེ། འོ་འདུག་བྱས་ནས་ཤེད་མཚུངས་སྟོབས་མཚུངས་རྩི་དགོས་རེད་གསུངས། འོ་ད་དེ་ང་རང་ཚོ་ད་རྩི་སྟངས་རྩི་ལུགས་འདྲ་མི་འདྲ་ཡོད་རེད་བ། འོ་དེ་འདྲ་གི་ཐོག་ནས། འོ་ད་དེའི་ཐོག་ནས་ད་ལྟ་བྱ་བྱེད་ཀྱི་ཚིག་ཕན་ཚུན་ཤེད་མཚུངས་པ་ཟེར་ན་འདྲ། དེ་སྟོབས་མཚུངས་པ་ཟེར་ན་འདྲ། དོན་དག་གཅིག་པ་རེད། དེ་ཤེད་མཚུངས་དང་སྟོབས་མཚུངས་ཀྱི་དོན་དག་དེ་རིམ་པ་རྣམ་པ་གསུམ་གྱི་ཐོག་ནས་མར་ཞུས་པ་བྱས། དེའི་ནང་ནས་ད་གཙོ་བོ་དེ་དང་པོ་དང་གཉིས་པ་གཉིས་དེ་ལ་གཙོ་བོ་ག་རེ་བྱེད་དགོས་རེད་ཟེར་ན། ད་ལྟ་ཕན་ཚུན་ཤེད་མཚུངས་སྟོབས་མཚུངས་ཟེར་ཡ་དེ་ངོས་འཛིན་དེ་འདྲ་ཅིག་བྱེད་དགོས་རེད་ཟེར་ནས། ད་ད་ལྟ་དེ་ཡང་སི་ཏུ་འགྲེལ་ཆེན་ཁོ་རང་གི་དེ་འགྲེལ་བ་དང་ད་གི་གོང་དུ་དཀའ་ཆེན་པད་མ་གི་འགྲེལ་བ་རྣམ་པ་གཉིས་ལ། ད་གཞི་བཅོལ་ནས་དེ་དེ་མ་གསལ་པོ་གསལ་རྐྱང་བྱས་ནས་མར་ཕྱེ་བཞག་པའི་དོན་དག་ཅིག་འོ་འདུག་བྱས་ནས་ད་མཁྱེན་པ་གནང་དགོས་ཀྱི་རེད། ད་ད་ལྟ་དེ་ནས་མར་ག་རེ་ཞུ་ཡ་ཡིན་ཟེར་ན། ད་དངོས་པོ་བདག་གཞན་ངོས་འཛིན་མཛད་ཚུལ་རིགས་གསུམ་ཟེར་ནས། ད་ལྟ་དེ་ས་བཅད་ཀྱི་དབང་དུ་བཏང་ན་ས་བཅད་བརྒྱད་པ་དེ་ཆགས་འདུག་དངོས་པོ་བདག་གཞན་གྱི་ཞིབ་ཆ་བཤད་པ་ཟེར་ནས། ད་དེ་ངེས་པར་དུ་ཡང་མཁྱེན་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དངོས་པོ་བདག་གཞན་དེ་ངོས་འཛིན་མཛད་ཡོང་དུས་ཙ་ནས་དམ་པ་གོང་མ་རྣམས་ཀྱིས་ངོས་འཛིན་མཛད་ཚུལ་གྱི་རིགས་རྣམ་པ་གསུམ་ཡོད་རེད། ད་རིགས་དང་པོ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། བྱེད་པ་པོ་ཁོ་ན་དངོས་པོ་བདག་ཏུ་ངོས་བཟུང་ནས་བྱེད་པ་དང་བྱེད་ལས་གཉིས་དེ་ཡི་ཁོངས་སུ་གཏོགས་པ་དང་། བྱ་བའི་ཡུལ་ཁོ་ན་དངོས་པོ་གཞན་དུ་ངོས་བཟུང་ནས་བྱ་ལས་ནི་དེའི་ཁོངས་སུ་གཏོགས་པར་གསུངས་པའི་རིགས་ཤིག་ཟེར། ད་ཉན་ཤུལ་མཁྱེན་རབ་འོད་ཟེར་ལ་སོགས་པ་དམ་པ་གོང་མ་གི་ད་སྔ་མ་སྔ་མ་གི་འགྲེལ་བྱེད་མཁན་པོ་མང་ཆེ་བ་ད་དེའི་རིགས་སུ་གཏོགས་དེ་རེད། དངོས་པོ་བདག་གཞན་ཟེར་དུས་སྐབས་སུ་ལ་ཨ་ནི་བྱེད་པ་པོ་དེ་གཅིག་པོ་གཅིག་དངོས་པོ་བདག་བཞག་བྱ་བའི་ཡུལ་དེ་ཁོ་ན་གཅིག་དངོས་པོ་གཞན་དུ་ངོས་བཟུང་། དེ་མཚན་ཉིད་པ་དེ་དེ་གཉིས་ངོས་བཟུང་ནས་ཨ་ནི་དེ་བྱེད་པ་དང་བྱེད་ལས་གཉིས་པོ་དེ་དངོས་པོ་བདག་གི་ཁོངས་སུ་གཏོགས་པ་དང་། བྱ་ལས་དེ་དངོས་པོ་གཞན་གྱི་ཁོངས་སུ་གཏོགས་པ་ཟེར་ནས་འོ་འདུག་བྱས་ནས་ངོས་འཛིན་གནང་སྟངས་ཅིག་ཡོད། ད་དེ་ཁོ་མཚན་ཉིད་པ་དང་བཏགས་པ་བ་དངོས་བཏགས་ཕར་ཕྱེ་ནས་ ད་བདག་གཞན་མཚན་ཉིད་པའི་དབང་དུ་བཏང་བཞག་ན་ད་དང་པོ་དེ་ག་རང་ཆགས་བསྡད་ཡོད་རེད། ད་བདག་མཚན་ཉིད་པ་དེ་བྱེད་པ་པོ་རེད། གཞན་མཚན་ཉིད་པ་དེ་བྱ་བའི་ཡུལ་རེད་བ། གཞན་པ་གཉིས་པོ་དེ་དེའི་ཁོངས་སུ་གཏོགས་འགྲོ་གི་ཡོད་རེད། འོ་དེ་འདྲའི་བཤད་སྟངས་ཅིག་ཡོད། ད་དེ་ཡང་མཁྱེན་དགོས་རེད། ད་དེ་གཉིས་པ་དེ་ག་འདྲ་ཡོད་ཟེར་ན། བྱེད་པ་པོ་དང་བྱེད་པ་གཉིས་དངོས་པོ་དག་ཏུ་ངོས་བཟུང་ཞིང་། དངོས་པོ་དག་ཏུ་ངོས་བཟུང་ངོས་དེ་བྱེད་དོ། བྱ་བའི་ཡུལ་དང་བྱ་བ་གཉིས་དངོས་པོ་གཞན་དུ་ངོས་བཟུང་ཡང་བྱེད་ལས་དང་བྱ་ལས་གཉིས་ཀྱི་གསལ་ཁ་བཏོན་ཏེ་མ་གསུངས་པའི་རིགས་ཤིག་ད་དེ་ག་རེ་ཟེར་ན་སི་ཏུ་པཎ་ཆེན་རྗེས་འབྲང་དང་བཅས་པ་རེད། སི་ཏུའི་འགྲེལ་ཆེན་ནང་ལ་གསལ་པོ་གསལ་རྐྱང་ཡོད་རེད། དེ་ཚིག་ལྷུག་བཟོས་ནས་དཀའ་གནད་གསལ་བའི་མེ་ལོང་ནང་ལ། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡི་དབང་དུ་བྱས་ནས་བྱེད་པོ་དང་། བྱེད་པོ་དང་དེའི་བྱེད་པ་གཉིས་པོ་ནི་དངོས་པོ་དག་ཡིན། བྱ་ཡུལ་དང་བྱ་བ་གཉིས་པོ་ནི་དངོས་པོ་གཞན་ཡིན་ཟེར། དེའི་བྱེད་པོ་དང་བྱེད་པ་གཉིས་པོ་དངོས་པོ། བྱེད་པ་གཉིས་པོ། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་དབང་དུ་བྱས་ནས་བྱེད་པོ་དང་དེའི་བྱེད་པ་གཉིས་པོ་ནི་དངོས་པོ་དག་ཡིན། བྱ་ཡུལ་དང་བྱ་བ་གཉིས་པོ་དངོས་པོ་གཞན་ཟེར་ནས། ད་དེ་གསལ་པོ་གསལ་རྐྱང་བྱས་ནས་དེ་འདྲས་བྱས་ནས་ད་སི་ཏུ་པཎ་ཆེན་རྗེས་འབྲང་དང་བཅས་པ་གསུང་སྟངས་དེ་འདི་ཆགས་འདུག་གཉིས་པ་དེ། གཞན་དུ་ངོས་བཟུང་ཡང་། ད་འདི་ལ་ག་རེ་ཞིབ་ཆ་དེ་གནང་ཡོད་མ་རེད་ཟེར་ན། བྱེད་ལས་དང་བྱ་ལས་གཉིས་ཀྱི་གསལ་ཁ་བཏོན་ཏེ་མ་གསུངས་པ། ད་འདི་ལ་བྱེད་ལས་དང་བྱ་ལས་ཟེར་ནས་ཡང་དམིགས་བསལ་འབུར་དུ་བཏོན་ནས་གསལ་ཁ་བཏོན་ནས་གསུངས་ཡོད་མ་རེད། ད་དེ་གསལ་ཁ་བཏོན་ནས་གསུངས་དུས་ག་བ་ནས་གསལ་ཁ་བཏོན་དགོས་རེད་ཟེར་ན། བྱ་བ་འདི་ནས་གསལ་ཁ་བཏོན་དགོས་རེད་བ། ད་ལྟ་སྐབས་སུ་བབ་པ་བྱ་བྱེད་ལས་གསུམ་གྱི་བྱ་བ་ཟེར་ན་འདྲ། བདག་གཞན་གྱི་བྱ་བ་འདི་བྱ་ལས་དང་བྱེད་ལས་གཉིས་ཚོགས་ཀྱི་བྱ་བ་ཆགས་དུས་འདི་ཞིབ་ཆ་མ་བཏོན་པ་བྱས་སྤྱི་ཡོངས་ནས་བྱ་བ་འདི་སྤྱི་ལྡོག་ལ་བཞག་ནས་བྱ་བ་འདི་ག་རེ་ཡིན་ལབ་བཞག་རེད་ཟེར་ན། དངོས་པོ་གཞན་ཡིན། བྱ་བའི་ཡུལ་དེ་ཡང་དངོས་པོ་གཞན་ཡིན། བྱ་བ་དེ་ཡང་དངོས་པོ་གཞན་ཡིན་ཟེར། འོ་དེ་འདྲས་བྱས་ནས་གསུངས་བཞག་རེད། འོ་དེ་འདྲས་ཀྱི་རིགས་ཅིག་ཡོད། ད་དེ་སི་ཏུ་པཎ་ཆེན་རྗེས་འབྲང་དང་བཅས་པ་རེད། ད་གསུམ་པ་དེ་ག་རེ་ཟེར་ན། བྱེད་པ་པོ་དང་བྱེད་པ་དང་བྱེད་ལས་གསུམ་ཀ་དངོས་པོ་དག་ཏུ་ངོས་བཟུང་ཞིང་། བྱ་ཡུལ་དང་བྱ་ལས་གཉིས་ཀ་དངོས་པོ་གཞན་དུ་ངོས་བཟུང་ནས་གསུངས་པའི་རིགས་ཤིག་ཡོད། ད་དེ་ཁ་སང་གོང་དུ་ངས་རྒྱས་ཤིང་རྒྱས་པ་ཞུ་ཡ་དེ་ཡང་དེ་ག་རང་ཆགས་བསྡད་ཡོད་རེད། ཨ་ཀྱཱ་ཡོངས་འཛིན་དབྱངས་ཅན་དགའ་བའི་བློ་གྲོས། ཨ་ཀྱཱ་ཡོངས་འཛིན་དབྱངས་ཅན་དགའ་བའི་བློ་གྲོས་ཁོང་གིས་ཡང་དེ་ག་རང་གསུངས་ཏེ། དེ་ག་ནང་བཞིན་གསེར་ཏོག་པ་གིས་ཡང་དེ་ག་རང་གསུངས་ཏེ། དེ་དུས་ད་ད་ལྟ་བར་དུ་དེ་ག་རང་ཆགས་བསྡད་ཡོད་རེད་ད། འདི་ད་ལྟ་འདི། བྱེད་པ་པོ་དང་བྱེད་པ་དང་བྱེད་ལས། ད་འདི་མཚན་ཉིད་པ་དང་བཏགས་པ་བའི་དབྱེ་བ་ཕྱེ་མི་དགོས་པ་བྱས། དེའི་ཁོངས་སུ་འདུ་མི་འདུ་ཟེར་ཡ་དབྱེ་བ་ཕྱེ་མི་དགོས་པ་བྱས། བྱེད་པ་པོ་དང་བྱེད་པ་དང་བྱེད་ལས་འདི་གསུམ་ཀ་དེ་ག་རེ་ཟེར་ན་དངོས་པོ་དག་ཡིན། བྱ་བའི་ཡུལ་དང་བྱ་ལས་འདི་གཉིས་ཀ་ག་རེ་ཡིན་ཟེར་ན་དངོས་པོ་གཞན་ཡིན། དངོས་བཏགས་མ་ཕྱེ་བའི་དབང་དུ་བཏང་ནས་ཨ་ནི་དེ་འདྲས་བྱས་ནས་གསུངས་པའི་གི་རིགས་ཅིག་ཡོད། ཁ་སང་གོང་དུ་ངས་རྒྱས་ཤིང་རྒྱས་པ་ཞུ་ཡ་དེ། དངོས་པོ་བདག་གཞན་ངོས་འཛིན་མཛད་ཚུལ་གསུམ། རིགས་གསུམ་ཡོད་པའི་ནང་ནས་རིགས་གསུམ་པ་དེ་གཞི་བཞག་བྱས་ནས་ད་མར་ཞུས་བཞག་པ། འོ་དེ་འདྲ་ཆགས་བསྡད་ཀྱི་ཡོད། ད་དེ་ཡིན་དུས་ཙང་ནི་ང་རང་ཚོ་གི་སློབ་སྦྱོང་བྱས་ཡིན་དུས་ད་མར་ཡར་ནས་མར་དམ་པ་གོང་མ་རྣམས་ཀྱིས་བསྟན་བཅོས་དེ་ཚོ་མཛད་ནས་འགྲེལ་པ་མཛད་ནས་མར་སླེབས་ཡོང་དུས་ད་ཞིབ་ཆ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ནས་ང་ཚོ་དེ་བརྡ་སྤྲོད་དེ་ཕུན་སུམ་ཚོགས་སུ་འགྲོ་ཡོད་རེད་བ། དེ་ཡིན་དུས་ཙང་ནི་ད་གསུམ་པ་དེ་ད་ལྟ་གསུམ་པ་དེ་ཐོག་ནས་འགྲོ་ཡ་དེ་ད་བདག་གཞན་སྐབས་སུ་གནད་འགག་ཆེན་པོ་ཅིག་གནད་འགག་ཆེ་ཤོས་ཆགས་བསྡད་ཀྱི་ཡོད། དངོས་བཏགས་མ་ཕྱེ་བ་བྱས་ནས། འོ་དེ་ཡིན་པ་སོང་ཙང་ངས་དེ་ནས་མར་ཞུ་ཡ་དེ་ཡང་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ནང་ལ་བྲིས་ཡ་དེ་རེད། ཁ་སང་གོང་དུ་ཞུ་ཡ་དེ་ཡང་ཨ་ནི་དངོས་པོ་བདག་གཞན་ངོས་འཛིན་མཛད་ཚུལ་གསུམ་པ་དེ་གི་དབང་དུ་བཏང་ནས་མར་ཞུས་བཞག་པ་ཆགས་བསྡད་ཀྱི་ཡོད་ཟེར་ནས། འོ་འདུག་བྱས་ནས། ད་དེ་ཡང་གསུམ་པ་དེ་གི་ནང་ལ་ག་རེ་ཞིབ་ཆ་དེ་སླེབས་ཡོད་རེད་ཟེར་ན། འདི་བྱེད་ལས་དང་ཨ་ནི་བྱ་ལས་གཉིས་ཀྱི་ཞིབ་ཆ་དེ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། ད་འདི་རིན་ཆེན་དོན་གྲུབ་ཀྱིས་གསལ་ཁ་བྱས་ནས་གསུངས་ཡོད་རེད་ལ། ཨ་ནི་དབྱངས་ཅན་དགའ་བའི་བློ་གྲོས་ཀྱིས་ཡང་གསལ་ཁ་བཏོན་ནས་མར་རྩལ་འདོན་བྱས་ནས་གསུངས་གནང་ཡོད། ད་ཁོང་རྣམ་པ་རྗེས་འབྲང་དང་བཅས་པས། དེ་ཡིན་དུས་ཙང་ནི་ད་འདི་བྱེད་ལས་དང་བྱ་ལས་ངོས་འཛིན་གསལ་ཁ་མ་བཏོན་པ་དེ་ད་དེ་མ་ཡིན་པ་བྱས། གསལ་ཁ་བཏོན་ནས་ཨ་ནི་བྱ་བ་དེ་ལ་ཡང་གསལ་ཁ་བཏོན་ནས་ཨ་ནི་བྱ་བ་སྤྱི་ལྡོག་བཞག་མ་བཞག་པ་བྱས། བྱེད་ལས་དང་བྱ་ལས་གཉིས་ཕར་བགོ་བཤའ་རྒྱག་བཞག་ན་དེ་བྱ་བ་དེ་ལྷག་གི་མ་རེད་བ། བྱ་བྱེད་ལས་སུ་བྱ་བ་ལྷག་གི་མ་རེད། བྱེད་ལས་ནི་བྱ་བ་ནང་བདག་ནང་ལ་འགྲོ་ས་རེད། བྱ་ལས་ནི་གཞན་ནང་ལ་འགྲོ་ས་རེད། དེ་དུས་བྱ་བ་ཅིག་ལྷག་གི་ཡོད་མ་རེད། ཨ་ནི་གལ་སྲིད་ད་སྤྱི་ཡོངས་ནས་བྱ་བ་དེ་དངོས་པོ་བདག་གཞན་ནང་ལ་གལ་སྲིད་བསྡུ་དགོས་ན་ག་རེ་ཡིན་ཟེར་ན། ཨ་ནི་སི་ཏུ་པཎ་ཆེན་གསུངས་པ་ནང་བཞིན་བྱས་ནས་བྱ་བ་དེ་སྤྱི་ལྡོག་ནས་དངོས་པོ་གཞན་ཡིན་ཟེར་ནས། འོ་འདུག་བྱས་ནས་ད་གསང་བ་གསང་རྐྱང་གསུངས་རེད། ཨ་ནི་སྤྱི་བཏང་ནས་ད་བྱ་བྱེད་ལས་གསུམ་བཤད་ག་ས་དངོས་པོ་བདག་གཞན་བཤད་པའི་སྐབས་སུ་ཡིན་ན་ཡང་གཙོ་བོ་ད་བྱ་བ་དེ་ལ་ཞེ་དྲག་ཞེ་དྲག་ཇུས་གཏོགས་ཡོད་མ་རེད། ག་ས་བྱ་བ་དེ་དུས་གསུམ་གྱི་སྐབས་སུ་གསལ་པོ་གསལ་རྐྱང་བྱས་ནས་བསྡུ་འགྲོ་གི་རེད། བྱ་བ་དེ་བཤད་དུས་གཙང་མ་གཙང་རྐྱང་བྱས་ནས་བཤད་འགྲོ་གི་རེད། གཙོ་བོ་དེ་ག་རེ་ཇུས་གཏོགས་ཡོད་རེད་ཟེར་ན། བྱེད་པ་པོ་དང་བྱ་བའི་ཡུལ། ཨ་ནི་བྱེད་པ་དང་དེ་ག་ནང་བཞིན་བྱེད་ལས་དང་བྱ་ལས། འོ་འདི་ཚོ་ད་གཙོ་བོ་ཇུས་གཏོགས་ཡིན་པ་སོང་ཙང་དེ་རྒྱས་ཤིང་རྒྱས་པ་ཞིབ་ཆ་བྱས་ནས་མར་ཞུས་བཞག་པ་དེ་འདྲ་ཆགས་བསྡད་ཀྱི་ཡོད།